ཨོ་བཟང་། ཡ། སྐུ་གང་དྲུག་པ་དེ་ཚང་མ་ལེན་ཤེས་ཚ་དེ་ལེ། ཡ་བཟང་བ་ཡིན། ག་ནས་ཡིན། ཨ་བཟང་། ག་ནས་ཡིན། ཚ་ག་ནས། ཚ་ག་ནས། ཡ་ཡ་ཡ། དེ་ཅི་དགོས་དེ་མ་ལོ་དོན་དག་ཅི་ཡོད། གི་ཆོལ་ཙེ་ནན་དགོས་ཤིག་དྲན་གི། ང་ལ་ཅི་ལེན་དགོས་ཤིག་གི་དྲན་བྱུང་། འོ་རེད། ཅི་དྲན་ཆོག་གི་རེད། དེ་ནས། དེ་གི་ཁྱོད་གྲི་པོ་ང་ཡིན་ནི་གི། གྲི་པོ་ང་མི་བཟོ་ལས་ཁྱོད་དོན་དག་ནང་བཟོས་ཏེ་བལྟས་ཏེ་བསྡད། དེ་བསྡད་མེད་ཨེ་འདྲ་ཙེ་ནན་ལ་ལམ་སང་གྲི་པོ་བཟོ་འདི་རེད། བླ་མ་ཆེ་བླ་མ་ཆེ་ལས་འདྲ་ཚོ་དོན་དག་དྲང་མོ་གྲི་པོ་ཡག་བཟོས་ནི་སྐར་མ་ཅི་རེད་མེད། བོད་ཉི་མ། དེ་ནས་ཨ་ཀྱི་དོན་དག་དམིགས་བསལ་དེ་ཅི་ཡོད། དགེ་ཆོག་བན་སི་ཙེ་ལ་རོ་རྫོགས་གི་དྲན་གི། བན་སི་ཅི་ལ་རོ་རྫོགས་དགོས་སོང་གི་དྲན་བྱུང་། དེ་ནས་བན་སི་ན་ལ་ཆུ་ལ་རེད་དེ་ཁྱོད་ལ་ལོ་རྒན་ཅི་འདྲའི་རེད་ཡོད་ན་ལ་བདེ་མི་བདེ། ལ། ལ་མི་བདེ་འདི་ཆོ་རིས་གི། དེ་ཁྱོད་རྒད་པོ་ཨ་ཉུང་འདྲ་ཡོད་ན་ངས་བན་སི་ལ་མ་རེད། ལ། ལ་ལ་མ་ག་ལ་ལོ་རེད་རྒད་པོ་ཨ་ཉུང་ཡོད་ན། བན་སི་ལ་རྫོགས་ཚར་དེ་དེ་ཆག་སྒོ་མི་རྒྱུ་རྒྱུ་མ་ཚ་མི་འགའ་དེ་རྒད་པོ་ཨ་ཉུང་ཡོད་ཚར་དེ་ཆག་སྒོ་རྒྱུ་ལོ་མ་ལེ། བྱུང་ལྡན་རྒྱུ་ཡག་ཞིག་བསམ་བློ་གཏོང་ཡག་ཞིག་བན་སི་རྫོགས་མི་དེ་ལ་ཅི་མོའི་གོང་མའི་ལ་དགའ་རྒྱུ་ཡིན་ས་ཨང་གི་མང་གི་ལྟ་ཡག་ཞིག་མི་ཚར་རེད་བཟང་རྫས་ཐོས་འོང་། བཟང་རྫས་ཐོས་ས་མེད་གི། བཟང་རྫས་ཐོས་མི་བཟང་རྫས་ཐོས་རོགས་ས་མེད། རྒད་པོ་མེད། ཤ་རྒྱག་པ་གྲོགས་མི་ཡོད་ས་མི་གི། ཤ་རྒྱག་ལས་ལོག་ལོག་མ་རྒྱ་མ་200་སོ། ས་ཁྱོད་འོང་། དེ་སུ་ལ་བ་མ་ཡ་རྒྱ་མ་200། རྩེ་འདུག་ལ་རྩེ་འདུག་ལ་མེད་ཡ་ས་དུ་འགྲོ། ཅི་ཟེར་ཡོད། རྒྱ་དེ་ཉེ་ཤི་སོ། རྒྱ་དེ་ཉེ་ཤི་ཡོད་ཚོད་ཚ་རེད། ལོ་ཅི་ཟེར་ཡིན། ལོ་26། དེ་ས་དེ་ཚ་རེད་ཚ་དེ་དང་བོ་རྒད་པོ་མི་དགའ་ཅི་རེད། རྒད་པོ་ཡ་ཕོ་མི་གཉིས་དོ་ཆེན། ཡ་ཤ་དེར་བལྟས་དུས་རྫུན་པའི་ཅི་རྫོགས་སེམས་མི་འདྲ་འགའ་འོ་མི་མི་ལྟོས་འདྲ་འདུག་སེ་འགའ། ཁྱོད་ཡ་ཤ་དེར་བལྟས་དུས་རྫུན་པའི་ཙེ་ཡི་རྫོགས་སེམས་མི་འདྲ་ཟླ་འོ་ཕུ་མི་ལྟོས་རེ་འདུག་སེ་འགའ། ཨེ་རེད་ཚ་ཕི་མི་ལྟོས་རེ་འདུག་སེ་འགའ། རྫས་རྫོགས་འདི་རེད་དུ་འགྲོ་རེད་ནི། རྫུན་པའི་ཚི་རྫོགས་རེ་རྫོགས་ལེ་རེད་ངེས་དུས་ཕ་ཡི་ནི་དེ་འདྲའི་རྫོགས་ལོ་འདྲ་ཡོད་ལ་ཁྱོད་ཚ་དགོང་དགོང་དོན་རེད་དགོང་སྨད་རེད། དགོང་དོན་རེད། འབྲོག་པ་རེད། ཡ་ཡ་ཡ་ཡ། ཨ་ཤི་རྩེད་མོ་རྩེ་ཡིན་མ་ལོ། དེ་ཧྥན་སི་ར་ཅི་རོ་རྗེས་མ་དཔེ་ཚ་འཐེན་ཐུག་འཛིན་གི་ན་བཟོ་ཆོག་རོ་རོ། ཨ་ནི་ཧྥན་སི་ལ་ལ་ཟེར་མི་ཁ་འདྲ་འོང་ཚུལ་ཞག་གི་སྒྲ་རྒྱུ་དུ་སོགས་གི་ནི་བསོད་ནམས་དཔེ་ཚ་གཏོང་སྡོད་རོགས། འོ་ཡ་འོ་ཡ། ཧ་གོ་དེ། འོ་ཡ། ག་ར་ཡར་ལོངས་ཕ་རྒྱ་དུ་ན་ཕ་ཡི་སོན་དུ་གཟུགས་པོ་ལྟད་མོ་ཅི་ལྟ། གཟུགས་པོ་བདེ་མོ་འོ་མ་ཨང་ཅེ་གུ་ནི་གའུ་དེ། གཟུགས་པོ་ཅི་སྣེ་ཡག་འདྲ་ཅི་རེད་ཉོན་རེད་ལས་སྔོན་ལ། སྔོན་ནས་གཟུགས་པོ་སྣེ་ཡག་འདྲ་ཅི་རེད་ཉོན་རེད། སྣེ་ཡག་རྫིས་སུ་རེད་ཉོ། ཅི་རེད་ཉོ། འགྲིབ་སྟེ། འགྲིབ་དེ་འོང་། ག་ནས་འགྲིབ་དེ། ནམ་རྒྱུན་ཕར་འགྲོ་འདུག་དུ་ཟ་ཟ་མ་ཡི་ཙེ་འགྲིབ་སྟེ། རི་ཁ་ནོ། དེ་རུ་པ་ཅོག་དེ། རུ་པ་ཅི་ཅག་མ་རི་པུག་ཙེ་བརྡབ་དེ། ནོ། ཚ་ང་ཚེ་དུ་ན་ན། ཡ་ང་ཚེ་ཟླ་གོ་ཟི་ཅི་ཤེས་ཡང་འཇའ་དང་ཨ་ཉུ་སྐད་ཆ་གར་ཕ་ལེ་ཕི་སེང་དུ། ཡོ་ལེ་ཆུ་ལོ་རེ་ཅི་རེ་ཡང་གི་ད། གར་ཧྥན་ཏ་ཡག་བཟོ་ཅང་གི་ཆོ་ཚ་ཡག་ཆེ་ཅང་གི། ཧྥན་ཏ། ཨ་ཝེ་ཨ་མ། ཨ་ཆུ་ནུ་བཟོ་གི། ར་ལེ་ར་ལེ་གྲོང་རེ་དོན་ཤི་ས་མ་གི་སོ་ད། གི་ཙེ་གོ་གོ། ང་ཚོ་ཚ་ཞིག་གི་ད་དེ། ནོ་མོ་ནང་རྒྱུས་མ་ཤེས་ཤེས་འདྲ་གི། ཙེ་གོ་གོ་གི། ད་ནང་དུ་ན་ཁྱེད་རང་གྱོན་རྒྱུ་རེད་དེ་ནི་ཡང་གྱོན་ཡང་གདོང་གོ་གོ་མ་ར་བཟོ་གི་སང་གོ་གོ་ག་ས་ག་ལྷ་རེ་གི་རེ་རེ་བཟོ་མ་སྡོད། ཧའོ། ཡ། ཨ་ཀི། བོད་ཉི་མ་ལོ་སུ་ཁྱོད་ཀྱི། ཁྱོད་དོན་དག་ཤི་མེད་ཟེར་དུས་གྲོང་ཤི་མེད་ཟེར་དུས་གྲོང་མོ་བཟོ་སྐ་གི། ཆེ་ཟིག་ད་གི། དེ་ནས་ནང་ནས་ཡང་ཁྱེད་རང་གདོང་ཟིག་གྱོན་རྒྱུ་རེད་དེ་ནི་ཡང་གདོང་། བོད་ཉི་མ་ལོ་ཚོ་ནི་མི་སེང་ངོ་ག་མི་གོ་མི་ངོ་མ་གོ་མ་ག་ས་ག་ཧེའུ་རེའོ། ཡོ། ཨོ་གོ། ང་ཡ་གི། ག་ད་ཕ་ལེ་ཕི་སོན་དོ། ཅི་ཁོ་ད་འོ་དེ། ཁྱོད་ག་ཚོད་ཁོང་སྔ་མ་ཁྱོད་འགྲོ་དུས་ཤ་ཁོག་བདག་སོང་ཚོད་རེད་ཤ་ཁོག་ཤ་ཁོག་ཚོ་ཆེ་རེད་གི། ཨ་འདི་ཕ་རྒྱ་ཨ་ན། ཅེ་ཛོ་ལེ་ཅེ། ཨོ་ཅེ་བདག་སོང་ཚོད་རེད། ཅེ་ཛིས་བདག་སོང་རེད། ད་ཕི་ཁ་ཀོ་དོ་རུ་པ་ཕ་ཤི་སྣེ་ཟེར་ནི་ཤེས་ས་མི་འདི་བོད་ཉི་མ་ལོ་ཚོད། ཕི་ཁ་ཀོ་དོ་ཕི་ཁ། ཨོ། ཤ་གཉིས་པ་དེ་རུ་པ་རྗེས་སུ་བདག་ཟེར་ལེ་ཨ་རུ། རུ་པ་བདག་ཟེར་ཛོ་ལེ། ཨོ་རུ་པ་བདག་ཟེར་རུ་པ་ཆེ་ཆུང་པི་ཙ་ཡི་ཐོད་ད། ག་ན། ཤ་ཕ་ཚ་རྒྱ་གཉིས་རུ་པ་ཆེ་ཆུང་པི་ཙི་ཐོད་ད། ནམ་བུ་གིན་དུ་མ་ལ་གི། ཨ་ཧ་ནམ་བུ་གི་རེད་མང་གི་ནམ་བུ་གི་རེད་མང་གི་ཤེས་དེ་ཨ་ཏང་དུ་ཤེས་དེ། དེ་མི། ཨོ། ད་ལྟ་ཟི་ལེ་འདྲ་ཅི་རེད་དུ། ད་སོ་ཀོ་རེ་ཞིག་བཟོས་ཡོང་འདུག་ཨོ་ད་དེ་མི་ཟིག་ལ་བཟོ་དགོས་ན་རུ་པ་གཉིས་ཚོས་ཆ་མཉམ་པོ་ལས་དགོས་ན་ངས་ལས་རོགས་བཟོ། ཨ་ཡ། ཨོ་གོ། དེ་འདྲ་བཟོ་དགོས་རེད་གི། ད་དེ་ཐད་གཏོང་ནང་ནས་བཟོ་དགོས་མ་ངས་ཁྱོད་རའི་ས་ཞིང་ཁ་ལ་བཟོ་འོ་འདྲི་འདྲི་ལས་གི་རེད་བཟོ། ད་རེས་གནས་མེད་བཟོ་ལེ་ཨོ་གོ། ཡོ། དེ་ནི་ང་མི་རེ་རེ་ཡིན་ན་ཟས་མ་དགོས་ཚྭ་མ་དགོས་ནི་དགའ་གི་དེ་ང་རང་གི་དགེ་བ་ཡིན། དེ་རེད་ངོ་མ་རེད། བོད་ཉི་མ་ལོ་ཚོ་ནི་མི་ཚེ་ཁྱོད་དགེ་མ་ཤོག་མི་ཚེ། ངས་དེ་སྔ་དེ་འདྲ་བཤད་བདག་སོང་ཟིག་རྐང་པ་ཨ་འདྲའི་ཐོག་མེད་བརྗོད་སོང་ཟིག་ནང་མོ་མང་པོ་བཅོས་ཚར། མཛད་རྫོགས་ནི། བོད་ཉི་མ་ལོ་ཚོང་ཚ། ང་ཧྥན་སི་ལགས་ཀྱི་ཕན་ཐོགས་ལེ་ཡིན་ཅི་མི་ཤེས་དེ་ངས་ཁྱེད་ཚོ་རུ་པ་དེ་ཚོ་བདག་སོང་ཟིག་ར་ཟེར་རོགས་ཡོད་ན་ངས་ཕན་ཐོགས་རེད་གོ། ཡག་གི། རུ་པ་ཕ་ཆེའི་ན་ཁྲ་པེ་ཙི་བརྗོད་དུས་སང་གི་སེམས་མ་ནང་གི་ཁྱོད་སྙིང་ཁ་ཡ་དེར་ལྟ་གོ་དེ། བོད་ཉི་མ་ལོ་ཚོང་གི་རུ་པ་ན་ཁྲ་བརྗོད་ཚར་དེ་དེ་སྤྲང་མོ་ཟིག་རེད། གི་ང་ཚ་ར། ཤ་ལས་མེད་ཡ་བོད་ཉི་མ་ལོ་ཚོ་ཤ་ལས་མེད་ད། ཤ་ལས་མེད། ཁྱོད་མིང་ངོ་མ་ཅི་ཏོག་ལེ་རེད། གཡང་ལ་ཆེ། ག་ར་ཕི་སོན་དོ། འདི་ཞིག་གདོང་འཇོག་ཧུད་དུ་རྐང་པ་གཅིག་ཧུད་དུ་རྐང་པ་ཀ་ཡ་དེ། དང་གཅིག་ཧུད་དུ། ད་རྐང་པ་ཕ་རྒྱ་དུ་གཅིག་ཧུད་དུ། ད་རུང་མགོ་མ་ཧུད་སྡོད་ཀྱི་དེ་རུ་པ་བདག་ཏུ་གི། ཨ་རེ། ད་རུང་མགོ་མ་ཧུད་སྡོད་ཀྱི་དོ། ནང་རྒྱུ་ཟས་ཀྱི་དེ་པི་ཚ་ཟས་ཡི་ད་སུ། ནང་རྒྱུ་ཨ་ཛི་ཟས་ཡི་འདུག་ལ། དེར་ཁྱེད་ཚོ་ཏོག་ཏོག་རེད་གི་ངས་ཤེས་ཡ། བོད་ཉི་མ་ལོ་ཚོ་ཤེས། ཨ་འདི་རྐང་པ་ཧེའུ་འདི་མ་རྩ་མི་འདྲ་འདི། ཡོ་ཡོ་གི། ད་དེ་ངས་ཁྱོད་སྨན་བཅོས་བཟོ་རྒྱུ་རོ་གོ། ཡོ། ད་འོང་ཁྱེད་རང་ནག་མོ་ཟེར་བ་དེ་འདྲ་རུ་པ་བདག་སོང་ཟེར་འགའ་ནི་ངས་དེ་འདྲའི་བཅོས་འདུག་མ་ཤེས་མ་ཚི་ང་འདོད་ཀྱི་མི་འདུག་ཨའོ། ཁྱེད་རང་ཁྱེད་ཚོ་ཕ་ཡིན་ནི། དེ་འདྲ་ནག་མོ་ཟེར་བ་རུ་པ་བདག་སོང་ཟེར་དེ་འདྲ་ནག་མོ་ཟེར་བ་འགའ་ནི་ངས་དེ་འདྲ་རུ་པ་བཅོས་འདུག་བཟོ་མ་ཤེས་མ་ཚི། ང་མ་རྩ་འདུས་ར་མང་གི་ཁྱེད་རང་ང་དེ་འདྲའི་དུ་ར་ཚུ་ཉོ་ཟེར་ར་ང་གཉིས་ལེན་འོང་རེད་ཨོ་གོ། ཡ། ཨོ་ཡ། ཡ། མི་ང་ཀོན་ཀྲུ་ཚེ་དེ་རོ་ཅེ། ཀོན་ཀྲུ་ཨོ། ཀོན་ཀྲུ་ད་ནང་རྒྱུ་ཅི་འདྲའི་འདྲ་དེ་ད་ཤི་ད་ཤི་བཟོ་གི་མ་ཡིན། ཀོན་ཀྲུ་ཚེ་དེ་རོ་ཚེ། ཁ་ངོ་ཚོས་ཡང་མོ་མ་ལྟོས་དོ་སེམས་ཅན་ལོ་གཅིག་བཟོ་ལེ་རིང་གི་དང་ཁ་བཟོ་བཟོ་ལེ་རིང་གི་ལྟ་ཆོག་སེམས་ཅན་ལོ་གཅིག་བཟོ་ལ་བཟོ་ལ། ཡང་ད་ཅིག་བཟོས་དོ། ང་ཀོན་ཀྲུ་ཚེ་ཁིར་དེ་རོ་གི། ཁྱོད་མཚན་ཕེ་གཉིས་སྡོད་དགའ་འདི་རྒས་ཁོ་ཁོ་ཀ་གཉིས་སྡོད་མི་དེ་འདྲ་རེད། ཁྱོད་མཚན་ཕེ་གཉིས་སྡོད་ཁ་འདི་ཕེ་བཙན་བྱོལ་རེད། བཙན་བྱོལ་ལེ་འོ་ཡ། ནམ་རོགས་ཁ་དེ་རྒས་སྤྲང་མོ་ཤོག་དགོས་སོ་བོད་ཉི་མ། སོ་ཁྲ་ཧྲུ་རེད་བསྟན་བདེ་མོ་ནང་མོ་རེད་ཡིན་ད་སོ། ཁྱོད་སོ་དེ་ལ་ད་ངས་རྐང་འགྲོ་བཟོས་དགོས་གོ། དེ་ཉི་མ་ལ་བུ་ཉི་མི་སེང་། འོ་ཡ། དེ་ནས་ཕ་གི་ཕི་ཁེ་ར་ཅི་རྗེ་རོ་དགོས། རྗེ་རོ་དགོས། འབྲོག་པ་ཡིན་དོ་ཅི་གི་འབྲོག་པ་རེད་དེ་ཡུལ་བ་རེད། འབྲོག་པ་རེད། ཅི་སེ་རྗེ་རོ་དགོས། ཅི་སེ་རྗེ་རོ་ཡིན་ན་རྒྱག་དགོས། ཅི་སེ་རྗེ་རོ་ཡིན་ན་རྒྱག་དགོས། ཨ་ཙི་ནོ་ལ། ནོ་མོ་ཧམ་པ་ཆེན་པོ་བོད་ཉི་མ། ཁྱོད་བསོད་ནམས་གཏོང་མི་ཚེ་ད་གོ་ནང་ཚ་སོ་ནང་མ་རེད་འོ། ཨའོ། ད་གོ་ནང་ཚ་ཤི་ཀ་ཤི་ཀ་ཡོ་ཡ་ཀ་ཚེ་ཡོང་ཅི་ཀ་ད་ནང་ལ་ནང་ཚ་བདུད་ལུས་དུས་ཚོད་རེད་འོ། ཁྱོད་ཅི་སེ་རྒྱ་རོ་བཟོ་ནི་རྒྱ་གི་མ་བཟོ་མི་ཚེ། དེ་དགེ་ཆོག་ནང་ཁོ་འདི་ཕི་ཀེ་རིག་རྒྱ་རོ་ཆི། དེ་འདྲ་རེད་བཟོས་དོ། ཡ་ཡ་ཡ་ཡ། ཡ་དེ་ནས་ང་གཉིས་དོ་དགོང་ཐེངས་མ་སྔ་མའི་ངོ་ཤེས་རེད། ཐེངས་མ་དང་པོ་ངོ་ཤེས་རེད། རྩེ་རྗེས་དེ་འདྲ་དེ་ད་མ་ཡི། རེད་གི། ཡ་མོ་མ་ད་ནི་དེ་ཡིན་མ་རྒྱ་རོ་བཟོ་གོ། ཡ་འོ་ཚེ་རེད། ཨོ་ཡ་མ། ཁྲིན་ཧྥ་ཅི་ལི་ཟེར་ནི་ལས་གི་རེད་འོ། ཨ་ཡ། གཞས་འདོན་ཤེས། གཞས། སྐྲག་མོ་ཅི་འདུག་མི་ཤེས། གཞན་པས་ཅི་རྩེ་ཟིན་རྩེ་ཆོག་སྤྲོ་ཆང་ཤེས། དེ་ཆང་ཤེས། ད་སྤྲོ་སྤྲང་བོ་ཆང་ཉན་ས་མི་གི་རུ་པ་ཚོས་སྦྲང་ནི་ཤེས་ས་མི་གི། བོད་ཉི་མ་ལོ་ཚོང་། དེ་ཀྲིན་ཤིང་ཧྭ་འདྲ་བྲིས་མ་ལེ། ཡ་ཡ། དེ་ས་ལོ་26་མ་རེད་པ་ལྷའོ་ཟེར་ཏེ་རྒད་པོ་མ་ཙི་འདྲ་མེད་ཟེར་ཏེ་དེ་གི་སྐོར་ནས་ལ་ལོ་རྒྱུས་ཅི་འདྲ་རེད་ཟེར་མི་ལ། ཅི་འདྲ་རེད་ཟེར་མི་འདྲ་ངས་སྐད་ཆ་ཅིག་དྲི་ཐོག་གོ། ཡ་གི། དེ་ནས་སྐད་སྒོ་ཕར་རྒྱོ་རྒྱས་ཤེས། སྐད་སྒོ་རྒྱས་ཤེས། ངས་རིག་སྐད་སྒོ་རྒྱས་ཤེས་ཟེར་སོང་དང་། བོད་ཉི་མ་ཨ་ལོ་ཚོང་ཟེར། ཚ་པོ་མ་ཅིག་ཉོས་གི་འོང་དུ་དགོང་། བོད་ཉི་མ་ཨ་ལོ་ཚོང་གི། དེ་ད་ནི་མགོ་ག་རེ་ཟེར་དེ་འཛོང་ལེན་གི། ནང་མོ་ཚ་པོ་རེ་བཙལ་ཡོང་གི་འགའ་ཁོ་རེ། ད་ཨ་འདས་ནི་ཁོ་རེ་ཆུ་ཚོད་20་གི་ལ་ཕི་གཉིས་ཚ་དུ་དགོ་རྒས་ཤོག་ཤོག་ག་རེ་དེ་མི་དེ་འདྲ་རེད་གི་ལེ། ཡ་ཤ་མེད་མ་ཚ་བཙན་གྱི་མེད་མི་དེ་འདྲ། ཤི་སྟོང་ཤི་དོན་དེ་ཤ་འཛི་ལ་ཅི་ཆེ་ཆེ་དུ་ལ་རེད། ཡ་ཤ་ལ་ཕི་ནི་བོད་ཉི་མ་ཨ་ལོ་ཚོང་རེད། ཤ་འཛི་ལ་ཅི་ཆེ་ཆེ་དུ་ལ་རེད། རྫས་ལྡན་ནི་མ་ལྡན་ནི་ཁོ། གང་ཤེས་ཨ་ཡོང་སོང་ལས་དུ་མོ་ཅི། དང་རྒྱ་སེ་འབྲི་རྒྱག་གོ་ཟི་འབྲི་མ་རྒྱག་ཟི་གི་ཐེ་མ་གི་གོས་འདྲ་མི་འདྲ་བཟོ་དགོས་ན་ཅ་ར་ལྔ་བ་དེ་ལ་དོ་ཁུར་རྒྱོ་ཅ་ར་ལྔ་བ་དེ་ལ་ཨ་འདི་མེན་ཅི་འཛིན་གི་ཨ་འདི་ཅི་འདྲ་འདུག་ཨ་འདི་མེན་འདི་ངས་གྲ་མ་འདོན་ཤེས་ལེ་མ་རེད། ཤ་ཉེ་ཁྱོད་ཅི་དུ་རུ་པ་ཅི་རྒྱལ་རོགས་འདུག་བོད་ཉི་མ་ལོ་ཚོ་ཁྱོད་གཉིད་ཤོང་པར་ཡོད་རེད་ལེ། 半眠梅朵。 半眠梅朵。 半眠梅朵服装。 不是服装。 哦，梅朵服装，梅朵服装，ཚང་མ་关注རྒྱོ་ཆི་ཆི་ཆི་དེ་འདྲ་关注兄弟们，ཞི་བདེ་ཕོ་ཉ་དེ་འདྲ་关注。哦呀。ཡ་ཡེ་ཁྱོད་实力ཡག་པོ་གདའོ། 实力有མ་གི། ང་ཁ་གཏད་ཆོག་བའམ་དེ་སྔ་ཆོག་མི་ཚེ་རྩེ་མ་འགོས། ལ། བོད་ཉི་མ་ལོ་ཚོ་མ་འགོས། ཁྱོད་ནང་མོ་ཚ་པོ་མ་ཅི་ད་ངས་འདྲ་ཡི་ཟོ་ལས་ཤེས་རྗེས་ས་ལ་ལྟ་སྡོད་ལེ་རེད་ལེ། རྒད་པོ་ཡོད་མི་རེད་འགི་དུ་མེད་མི་རེད་འགི་ངས་ཧ་གོ་ལེ་རེད། ཁྱོད་རྒད་པོ་མེད་མི་རེད་ད། ཁྱོད་ཡོད་མེད་རྫོ་མ་ཚ་མ་དགོས་ངས་ལྟ་ཤེས་ཐི། ཡོ་ཡོ་གི། ཡང་ཡ་དེ་ནས་ཁོ་ང་ཕོང་འགྲོ་རེད་བསམ་གི། ང་ནང་རྒྱུ་PK ནང་རྒྱུ་PK མང་པོ་རྒྱག་མྱོང་མེད། ཕོང་འགྲོ་རེད་བསམ་གི་ང་གི། ནང་རྒྱུ་མང་པོ་རྒྱག་མྱོང་མེད་ཨོ། PK མང་པོ་རྒྱག་མ་མྱོང་ང་ཕོང་འགྲོ་རེད་བསམ་གི་ཟེར། ཨོ་རེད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 ། དེ་ནས་ཡང་ད་ངས་ཅི་བཟོ་གི་རེད། ང་ཕོང་དེ་ལས། ད་རྒན་གྱིས་ང་关注རེ་དེ་རོགས་བྱེད་དེ་ཡིད་བརྩེ་གཏོང་རོགས་བྱེད་དེ་དེ། ཡིད་མེད་ནི་ཡིད་གཏོང་མེད་ནི关注དེ་ཅི་དེ་ཅི་དགའ། དེ་关注དེ་རོགས་གི་བཀའ་དྲིན་ཆེ། 关注粉丝100ལ་ནི་སེམས་བདེ། སེམས་བདེ་ངོ་མ་བདེ་དེ་ད་ལེ་ཡ། ཉི་མ་ལོ་ཚོ་2550རིང་གི་2650བཟོས་གི་ཤི་མི་རྣམ་པ། ས། ཨ། ཡི། ཁྱོད་关注མི་100关注བཟོ་གི་ནི་ཉི་མ་ཏག་དགོས་ས་གི་ཡག་མོ་བཟོས་དོ། ཉི་མ་ཕལ་ཆེར་ཟླ་རེ་སུ་དགོས་སུ་དེ། ཨོ། ངས་ཁྱོད་དོ་དགོང་སྐར་མ་ཡ་བཟོས་ནང་ཚུལ་ལ་བཟོ་ལེ་རེ་གོ། ཡོ་ཡ་ཤི་མི་རྣམ་པ་མི་100གི་关注རྒྱག་རོགས། མི་100གི་མི་100གི་བོད་ཉི་མ་ལོ་ཚོ་མི་100གི关注རྒྱག་རོགས། ཁ་དྲོ་ཁ་དྲོ། དེར་གི་ཚེ། ཡང་གི་ཁོའི་བཀའ་དྲིན་གྱི་ཆེ་ཅི་ད་བཀའ་དྲིན་གྱི་ཡང་གི་ཚེ་རི་ལོ་ཅི་བཀའ་དྲིན་གྱི་ཅི་ན་མ་གི་ཡང་། ལྟོས་ཁོ་ལྟོས་ཁོ་50གི་རིང་关注ཤ་ཤ་ཁེ་ལོ། 关注རེ་རེ་ད་ནི་ཡོད་རུ་ཁོའི་ཚེ་རི་བཀའ་དྲིན་གྱི་ཅི་ན་མ་གི་ལ་ཡང་གི། བཀའ་དྲིན་ཆེ་ཆེ་ཡང་གི་བཀའ་དྲིན་ཆེ། ཡི་གེ་དང་པོ་ནི་ཡོད་སོང་། ང་ཡང་བཀའ་དྲིན་ཆེ། དོ་ཁོ་ནི་འདུག་དེ་ཅི་ད་ཡང་གི་ཚེ་རིང་གི་སྐད་དེ་ཡང་གི། མི་དང་། བཀའ་དྲིན་ཆེ་ཆེ་ན་མ་གི་ལ་བཀའ་དྲིན་ཆེ་ཚེ་རིང་གི་བཀའ་དྲིན་ཆེ། ཨ་མ་ག་ན་ཡོད་ཚེ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཁོའི་བཀའ་དྲིན་ཆེ། ང་དོ་ཁོ་ནི་འདུག་དེ་ཅི་ད་ཡང་གི་བཀའ་དྲིན་ཆེ་ཚེ་རིང་ལོ་ཅི་བཀྲ་ཤིས་དུང་འགྲོ་ཆེ་ངོ་མ་ཡང་གི་ཕོ་ལ་སོ་ཅིག་གི་མོ་ལ་སོ་ཅིག་གི་ཡང་གི་ཚེ་རིང་ཆེ་ཅི་ད་ཡང་གི་ཨོ་ཁོའི་བཀའ་དྲིན་ཆེ། ད་ངོ་མ་关注ཚོ་རྒྱང་གི་གི་ཡ་རང་ཟི་ལ། དེར་གི་སྔོ་ཅིར་ཅིར་བཟོས་ཤིང་། ད་ངོ་མ་སྔོ་ཅིར་ཅིར་བཟོས་གི་ཐུ་མོ་འགྲོ་སྟེ关注། བཟོ་རེ་ཡང་ཡི་བཟོ་མི་བཟོ་ཅི་ཤེས་ཡ། ཁྱོད་ང་ཙག་ཙེ་ཚར་ངས་ཁྱོད་རུ་དོ་དགོང་粉丝100ལ་རྒྱུ་དེ་གནང་རྒྱུ་ཅི་འདྲ་དུ་ལྟ་ཟིན། ཡང་གི་ཚེ་རེ། སྤྱི་བཏང་མ་འོངས་པ་ཁྱོད་ཡིན་གཅིག་མིན་གཉིས་粉丝ཁྲི་ཁྲི་གི་དགོས་འདུག་ན། ཉི་མ་ཡ་བཟོ་གི་ལས་ཀ་རེད་དེ་ཚོ་དོན་དག་ཆུང་ཆུང་རེད། ཡང་གི་ཚེ་རེ། ང་ཡིད་ཆེས་བཟོ་མི་མང་པོ་ཡོད་ལེ། ད་ངོ་མ་ད་དགེ་ཆོག་ངོ་མ་རྒྱ་ཆོག་འོས་མི་སན་འགྲོ་ད་ད་གི་ད་མི་ད་དགེ་ཆོག་ད་ཆེ་ཚོ་གི་རོ། རྩེད་མོ་ཚ་མོ་དེ་ཐུ་མོ་རྫོགས་ཤིག་ད་ལ་ཡ་ང་ངོ་མ་ཐུ་མོ་ལྟ་ཉོ་དགེ་ཆོག་གི། ཨོ་ཡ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 ། དེར་གི་ད་དོ་དགོང་关注མི་200ཁ་རྒྱག་གི་དེ་ཆོག་ཚེ་རེ་གི་བཀའ་དྲིན་ཆེ་ཡང་གི་ངོ་མ་བཀའ་དྲིན་ཆེ། ཡ། ད་འདི་ཟེར། ར་ཤི། ཡ། བཀྲ་ཤིས་བདེ་ལེགས། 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 ཡ་ཨ་ཁེ། བཀའ་དྲིན་ཆེ་ཁོའི་བཀའ་དྲིན་ཆེ་ཡང་གི་ཚེ་རིང་གི་སྐད་དུ། ཚེ་རིང་ཆུ་ཤིང་བདེ་ལེགས་རེད་ཡ་ཅག་བཀའ་དྲིན་ཆེ་ཚེ་རིང་བཀྲ་ཤིས་དུང་འགྲོ་ཧོ་ག་ནས་ཡིན། ཁོང་ལ་སོ་མོ་ལ་སོ་རླུང་དང་དར་ཆེན་ཡང་གི། སྡེ་དགེ་ནས་ཡ། ཡེ་ཤེས་ཆོས་སྒྲོན་ག་ནས་རེད། ང་སྡེ་དགེ་ནས་རེད། ཨོ་ཁྱོད་སྡེ་དགེ་རེད། ང་གཉིས་སྔ་མ་རྩེད་མྱོང་རེད་ཤི། ཡ་ཡ། དེ་ནས་ཁྱེད་གཉིས་དམིགས་བསལ་གྱི་དོན་དག་ཅི་ཡོད། ཟེར་བཞིན་པའི་ཁྱེད་ང་ཁྱོད་དོན་དག་ཡོད་ཟེར་གི། དམིགས་བསལ་གྱི་དོན་དག་ཧ་ལས་པ་ཡོད་ཟེར་ཁྱོད་རྩེད་མོ་ཡོང་གི། ཅི་ཡོད་ཁྱོད་དུ་ཡོད། རྩེད་མོ་གང་ས་བཟོ་ལེ། རྩེད་མོ་གང་ས་བཟོ་ལེ། ཚེ་རིང་ཆོས་སྐྱིད་ཀྱིས་མོ་ལ་དམིགས་བསལ་གྱི་དོན་དག་ཡོད། གངས་ཕྲུག་དཔལ་ལྡན་ལེན་རོགས་བྱོས་ཟེར། དེ་ཅི་ཡག་གི་བརྫུས་དུ་ཡ། དོན་དག་ཅི་ཡོད་བཤད་ཆོག་རེད། བདེན་ཚིག་སྣ་ཞིག་ཡོད་ལ་རྫི་ལ་ཡ། དོ་ཁོ་མེད་དེ་དོ་ཁོ་རེ་རེ་ནས་ཡོད་རུ་བཀྲ་ཤིས་ལོ་ཅིག་བཀའ་དྲིན་ཆེ། ཤེས་ལོ་ཤེས་ལོ། རྫི་རྫི་རྫི། རྫི་རྫི་རྫི། དགེ་རྒན་ཚོ་ཚེ་རིང་ཆོས་སྐྱིད་ཁྱོད་དེ་རིང་རྫི་རྫི་ལས་མ་བཀལ་ཟེར་ཅི་ལྟ་ནི་རེད་རྫི་ཟེར། བཀའ་དྲིན་ཆེ། ཁོ་ང་དེ་རིང་རྫི་རྫི་ལས་མ་བཀལ་ཟོ་ཨ་ཡ། རྒན་གངས་ཕྲུག་དཔལ་ལྡན་ས་ལ་མནའ་མ་འགྲོ་ས་རོགས་ས་ལ་ཡོད། ཚེ་རིང་ཅི་སྐད་ད། ད་མནའ་མ་དེ་ཚོ་ཅི་འགྲོ་ས་ཅི་རོགས་མ་ཁ་རོ་དེ་ཚོ། ད་དེ་རེད་དེ། ངས་དོ་དོ་ཏན་ཏན་ཟེར་ཟེར་ལ་ཡིན་ཟེར། དོ་དོ་ཏན་ཏན་ཟེར་ཟོ། ད་ཁྱོད་དོ་དོ་ཏན་ཏན་ཟེར་ན་ངས་ལས་འོ་ཟེར། གཞི་མ་ཅི་རོགས་དོན་དག་ར་ཅི་རོགས་ཁོ་ལ་ཅི་རོགས་ཟེར་མི་འགོ་འཛི་ཅི་ཟེར་རོགས་གོ་ཅི་འདྲ་གྲ་སྒྲིག་དེ་གོ་ནོ་མ་ནོ་གོ་ང་ཁྱོད་དེ་ཙེ་ར་ར་ཟེར། ཡ་ཡ། སེམས་ཆུང་སེམས་ཆེན་པོ་བྱེད། སེམས་ཆུང་ཆུང་བྱེད་མ་ཨ། འོ་ཡ། ཡ་ཡ་གོ། ཡ་ད་ངས་ཀྱང་རྩེད་མོ་རྩེ་རེད། ཡ་ཡ། ཡ་ཡ། ཨ་འདི་ངའི་ཕ་ཡི་སྡེ་དགེ་ནི་རེད་ཟེར། ང་དང་ཤོ་ཤོ་ཕ་ཡི་སྐྱིད་པ་རེད། ཨ་འདི་ཚ་བ་སྒང་ནས་ཡིན་ཟེར། དོ་དགོང་ང་ཚ་ལ་རྩེ་ཞུ། ད་ཁྱེད་ཚོ་ཕར་ཚུར་བཀའ་འགྲོ་བརྗེ་རེས་བྱས་ཏེ་ཤ་མོ་སྒྲིག་གི་རེད་གོ། མ་འོངས་པ་ང་གི་དོན་དག་སེམས་ཁ་འདྲ་ཆེ་སང་ཕན་ཚུན་བར་ལ་ཅིག་རི་གཟར་དང་ཕྲག་དོག་འདྲ་མི་འདྲ་དེ་འདྲ་བཟོ་ནི་མ་རེད་ཨ། སེམས་ཆེན་པོ་བྱེད་གི་རེད་ཨོ། གཉིད་ཡག་དེ་གཙང་གི་རེད། གཉིད་ཡག་དེ་གདོང་གི་རེད། ཨོ་ཡ། ད་ཁོ་གི་ཕ་རྒྱོ། ཨོ་ཡ། ཉི་མ་རྣམ་པ་ཉི་མ་ཉི་མ་ཉི་མ་ཚེ་རིང་འདྲ་ག་འདྲ་ནང་ཁ་རྒྱག་གི་རེད་ཨོ། ཁ་གྲག་གཏོང་ཕན་འདི་ནི། ཁ་འདྲེ་རེ་བཟོ་འདུག་ཅི་ཅི་རེད། ཡག་ཡག་བཟོ་འདི་ལས་རེད་དོ་དགོང་། ཨོ་ཡ། ཁ་རེ་ཅིག་ཁའི་དོ་ཀ་མེད་དེ་དོ་ཀ་མེད། ས་རྒྱ་ཆེ་ས་ཕ་སོང་། ཨོ་ཡ་རྒན་ཨོ་ཡ། ཡ། ད་ནག་མོ་གཅིག་དེ་ཁྲིད་དེ། ནག་མོ་གཅིག་དེ་ཁྲིད་ཚར་དེ། བོད་ཉི་མ་ཨ་ལོ་ཚོ། ཚེ་རིང་ཆོས་སྐྱིད་ཁྲིད་འགྲོ་ཚར། ཚེ་རིང་ཆོས་སྐྱིད་ཁྲིད་འགྲོ་ཚར། དོ་ཡི་གོང་ཕ་ཁྲིད་འགྲོ་ཟེར། དོ་ཡི་གོང་ཕ་གི་ཁྲིད་འགྲོ་ལེ་ཡིན་འདུག་ག་ན་ཁྲིད་འགྲོ་ལེ་ཡིན་ད་དྲ་མི་ཤེས་མི་འདུག་ད་དང་པོ་ཁྱོད་རང་ཁྲིན་ཧྥ་ཕི་ཙེ་ཅེ་དེ་མ་ཕི་འདུག་གི་རང་གི་ལྟོས་དུ་དང་འགྲོ། ཨོ་ཡ་ཨོ་ཡ་ཨོ་ཡ་ཡ། ཁྱོད་ཁ་ནང་ཅེ་དེ་མ་ཚ་འདུག་གི་མ་གི་ཅི་ཅི་ལེ་གོ་ཙེ་ག་ས་ཀར་ཀོ་ར་ར་རྗེ་དེ་མ་ཐ་རང་ནང་མ་ཚ་བིང་གི་བོད་ཉི་མ་ཨ་ལོ་ཚོ། ཁྱོད་སྡེ་དགེ་ནི་རེད་ཨེ་ཟེར་གོ། ང་སྡེ་དགེ་ནི་རེད། སྡེ་དགེ་འགོ་ཟིན་ནི་རེད། འདན་མ་གི་མ་རྒྱ་ནི། ཡ་ཡ་ཡ། ང་གཉིས་ན་ཡ་མ་རྒྱ་ཡིན་གྲོགས་དེ། ཡ་ཡ་ཡ། ཡ་ད་དང་པོ་དོ་དགོང་ཁྲིན་ཧྥ་ཆེན་པོ་མི་སྤྲད་ཡག་ལོང་གླུ་ཚ་དྲག་གྲོགས་ཅིག་གུ། གཞས་ཅི་འདོན་མེད་ན་གླུ་ཅིག་ལོང་། ད་དེ་ང་གཞས་ཅི་དོག་ཐུག་དེ་གཞས་གི་ང་སྐད་ངག་ཡོད་མ་ར། སྐད་ངག་མེད་ན་གོ་ལེན་གི་དེ་ནི་སྐད་ངག་ཡོད་མི་ཅོ་ཅོ་ལེན་ན་ཅི་ཚང་མེད་མི་གི་གོ་ལེན་གི་རེད། ནས་ཐོས་ཤེས་མི་ནོ་ད་ནས་ཤེས་ས་མ་རོ། ནས་ཤེས་མི་ཤེས། ཡར་ལོང་གི་རེད་ད་འདི་ག་ཅུ་རེད། ཡར་ལོང་ཡར་ལོང་། ད་སོང་ཕ་ན་ཕུ་སོང་། ངེད་ཚོ་སྒོ་ཀེ་ར་གོ་ནང་ལ། ངེད་ཚོ་འདོད་པའི་མེ་ཏོག་ཅིག་ད་ཡོད། དགུན་དུ་འཆར་ན་གངས་ཀྱི་འདབ་མ་འཇུ། དབྱར་མཚོ་འཆར་ན་ཁང་གི་འདབ་མ་འཇུ། ངེད་ཚོ་འདོད་པའི་མེ་ཏོག་ཅོ་ཡིན། ངེད་ཚོ་འདོད་པའི་མེ་ཏོག་ད་ཅོ་ཡིན། ཐ་ཕི་ཕུ་ཐ་ཕི་ཕུ། ཐ་ཕི་ཕུ། ང་ཚོ་བདེ་ཆེན་རྩེ་རིང་ནང་ལ། ངེད་ཚོ་མཐུན་པའི་རུ་གཅིག་ད་རྩ་ཡོད། ཁ་ཚོ་མ་རྒྱག་ཁ་ཡ་ལ་ན་ད། ལོ་ཚོ་མ་རྩི་དྲིན་ཆེན་ད་ཕ་མ། ང་ལ་དགོས་པའི་རུ་ལོ་ད་ཆུ་ཡིན། ང་ལ་དགོས་པའི་རུ་ལོ་ད་ཆུ་ཡིན། འོ་ཡ་འོ་ཡ། ཁྱོད་ཀྱི་ཁྱོད་ཀྱི་ཁྲིན་ཧྥ་ཁྲིན་ཧྥ་རྩེ་རྫོགས་ནི་རེད་ལེ། ཁོར་གཞས་འདོན་ཟེར་ན་གཞས་འདོན། རྩེད་མོ་ཁང་ཚོགས་ཟེར་ན་རྩེད་མོ་ཁང་ཚོགས་ཟེར། སྐད་ཆ་དྲིས་ན་གཏོང་ལེན་བརྗེད། ཁྲིག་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 བྱེད་གི་འདུག་དེ་ནས་ཁྱོད་ཚོ་བོན་སི་ཐང་ཆེན་དྲང་རེད་ཧ་གོ་ཐེ། འོ་ཡ་བཀའ་དྲིན་ཆེ་འོ་ཡ། བོན་སི་ཡང་མང་རེད། འོ་ད་ཁྱོད་ཤི་སོ་ཐུ་ན་ཕ་སོང་ཨ་གི་འདི་ཚ་བ་སྒང་བུ་མོ། ཁྱོད་མེད་དེ། ང་ཡིན་ཏོག་ཤི་མ་འོ་གི། སྐད་ཆ་ཆེ་ཁྲི་ཅིན་ཁྱོད་ཡིད་ལ་ཅི་ཏོག་ཤི་མ་ཁྱོད་གི་ད། ཡིད་ཆུང་ཆུང་ཅི་མང་མ་ཤེས་རུང་ཤེས་ད་དེ་རིང་རྟེན་འབྲེལ་འགོ་མ་རེད་ཕ་སོང་བུ་མོ་ང་གཉིས་ང་མེད་ངོ་ཤེས་ཡིན་དུས། ང་ཚོ་འགྲོ་བ་མི་གཅིག་ཡིན་ནི་བཟོན་དེ་ལ་ཡིད་ཡ་ཙོ་རེད་མ་ཙོ་ཡིད་གཏོང་ཤེས་མི་ཤེས་རྫོང་མོ་མྱི་སྟོབས་གཅིག་ཡོད་མ་ཚང་མ་གི་གཏོང་ཤེས་རེད། ཡིད་གཏོང་མི་ཤེས་རྫུན་ན་ཤོག་ནོ་ནོ་སོ་སོ་རེད། ཨ་ཀྱི་ག་བརྗོད་སོང་ཟིག་ང་སྐྲ་ཆེ་རྒྱུ་ཐི་ག་ལེ། འགྲོ་ཁ་སོང་ཡ། སྐྲ་ཆེ་ཐི། ཡ་ཡ་ཡ་ད་མ་ཤེས་ཨ་ད་འདི་གི་ཚེ་རིང་ཆོས་སྐྱིད་དོ། ཡེ་ཤེས་ཆོས་སྒྲོན་ཁྱེད་གཉིས་ཀྱི། དེ་ཚེ་དེ་ན་སྡོད་འུར་སྒྲ་མ་བྱེད་ཨ། ད་ཕུ་འདི་ཚ་བ་སྒང་བུ་མོ་གླུ་ལེན་གྱི་དེ་ཚང་ནས། ཡིན་ཁྱོད་ཏག་ཏག་གི་ང་ཡིན། ཁྱོད་ཏོག་ཁྱོད་རེ་ཤེས་དེ་ཁྱོད་མ་ཡིན་གཏོང་ན། ཁྱོད་ཏོག་གི་ད། ཁྱོད་གཏོང་གི་འདུག་ལག་པ་གཉིས་དེ་གར་གི། ཡ་ཏོག་སེ་ཏོག་ཏོག་གི། ཡ་སྐད་གྲགས་རེད་སྐད་གྲགས་དེ་ཅི་གཏོང་ཚར་དེ་རེད་ཚར་ལེ་རེད། ཡིད་ཕ་འདི། ཚོང་པ་ཡ་ཏོག་སྐད་གྲགས་རེད་དེ་ན་ཨ་ཅག་རེད་དགའ་གི་ཡིད་མ་ཡིན། ང་ཚོ་ཏོག་ཞིག་སུ་མ་དུ་ཆུང་འགྲོ་གི་ད། ཚོང་པ་ཡ་དོང་སེ། ཚོང་པ་མ་དོང་ངི། ཚོང་པ་ནོར་བུ་བཟང་པོ་ཞ་ལ་ཡ་དོང་སེ། ཞ་ལ་མ་དོང་ངི། བ་ལ་དགའ་སུ་ཤི། དགའ་སུ་ལ་ཡོང་ལེ། དེ་དེ་རྩ་མོ་ཡོད་གྲོགས་དེ་དེ་གཏོང་མི་ཤེས་ཅི་རེད། ཚོང་པ། གཏོང་མི་ཤེས་དེ་ག་ད་ཅི་གཏོང་། ད་ཁྱོད་གཞས་ཡག་མོ་མ་གཏོང་ཡིན་ནི་གཏོང་མི་ཚེ་ཁྲོན་པ་དེ་སྡོད་ཚ་སྤྲད་དགོས་ནི་དེ་སྤྲད་རེད་ངས། ཚོང་པ་ཡ་ད་སེ་གཏོང་གི་སོ་མ་དེ་སྐད་ཆ་ཡི་གོ་རེད། ཕ་ན་ཕ་སོང་ཕ་ན་ཕ་སོང་གཏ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 ོང་སྐད་མེད་ཡིན་མ་གྲོ་སྐད་ཡོད་གྲོ། ཁྱོད་གཏོང་གི་ད། ད་གྲི་པོ་ནི་ཚུལ་ཆུང་ཆུང་ཅི་ལྟ་དུལ་ཕུ་ན་ཕི་སུན་སྟོང་རུ་རྡོ་གུ་རྒན་ཡོད། ཡང་གི་ང་། ཡིད་ལ་ཅི་གཏོང་གི་སུ་མ་དུ་ང་ད་ཁྱོད་གི་ད། ཡ་འདྲ་ཅི་དེ་འཛིན་རེད་ཆ། ད་ཆི་བས་གི་སི། ཆ་རེ་འདི་འདྲ་ལ་ཅི་གཏོང་གི་སུ་མ་དུ་གི། ཕ་རྒྱ་ད་ད་ཕི་སུན་ཀི་ཚ་དྲ་ཁྲ་སོང་ཞེས་རི་ཁ་རི་ཁ་འགྲོ་སོ་ཡིན་འགྲོ་དུ་ཀི་ཅི་འདྲི་འགྲོ། སྐད་དེ་ཡི་ཅོག་ཚ་ཞིག་ཀི་ཤི། ཨའོ། སྐད་དེ་ཡི་ཆེ་ཚ་ཞིག་ཀི་ཤི། ཨའོ། ཨའི་ད་ཁྱོད་སོ་དེ་ཤ་ལ་ཤོད་ནི་ཤེས་ས་མི་འགོ་བོད་ཉི་མ་ལ་ཚོ་ད་འགྲོ་དཀའ་མོ་གྲོང་མོ་རེད། ཁོ་དེ་ཡོ་དོ་ཟར་ཞིག་ཀི་ཡོ་མོ་མ་ཤེས་དོ། གཏོང་ས་མ་གྲི་ཀི་བཟོ་དུ་སྐད་འགོག་ཚར་གྲི་བོད་ཉི་མ་ལ་ཚོང་། ཨ་མ། ཡ་གཞས་གཏོང་དོ། བདེ་སྐྱིད་བུ་མོ། ད་སྐད་མ་ཅི་འདྲ་བཟོ་གི་རེད། སྐད་ཡོད་མི་ཡོད་མ་རྫི་གཞས་ཅིག་གཏོང་དོ། ཀྱེ་སྒྲ་འདྲ་འདྲ་གྲོགས་ཧོ་བཟོ་གི་རེད་དོ་འདྲ་བཟོ་ལེན་གི་རེད། དེ་འདྲའི་བཟོ་ལེན་གི་རེད་སྒྲ་སྣེ་གཅིག་གྲོགས་ཧོ་བཟོ་མི་དགོས། ག་རང་ཅི་ཞིག་ལེན་གི་རེད་བསམ་གི། ཕ་ལ་ཤི་སོ་དོ་ན་ཕ་ཤི་སོ་ཕ་པེ་ཙི་ཤི་དོ། ཤི་སོ་ཕ་ཤི་སོ་ཕ་ཕ་ལ་ཕ་སོ་མགོ་ཁ་ངོ་ཚང་མ་ཚོས་རེ་ལི་ཤི། ཁ་ངོ་ཤེས་ཀ་མ་ཚོས་རེ་མི་དོ། ཨོ། ཨོ་དེ་འདྲའི་ར་ཚུལ་ཤེས་དོ་དེ་ནས་གྲི་པོ་བཟོ་འོང་དུས་ཡིད་མ་གོང་ཁྲོས་པ་ལྡན་གི་ཁྲིད་དགོས་ས་འགའ་དུ་ཁྲིད་དགོས་ས་མང་གི་གནས་གནང་རྒྱུ། ཅི་ས་ཅི་གོང་དུ་གོ་ཟས་གོན་སྟངས་གནང་རྒྱུ། དེ་སོགས་ཚང་མ་དགའ་ལས་བཏང་འདྲི་ཧ་གོ་ཐེ། ཡ་ཡ་ཡ། ཡ་ད་ཅི་ལོང་དོ། ཨ་རུ་ད་ཅི་ལེན་གི་ཡིན་ན། ད་མགོ་འགྲོ་ར། ད་སྔ་ད་སི་ལི་ཙེ་མི་དེ་ལོ་ལེན། ང་མི་ཤེས་མགོ་སོ་ན་ཉིན་གཉིས་ནང་གཉིས་པ་ཅི་རྫིས་འགོ་ནི་ངའི་ཁ་ཆུ། ག་ཅི་ཤེས་གི་ད་ཚ་ན་ཨོ། ད་ངས་གཞས་ཚར་གོ་ད་དེ་འདི་ཡིན་དོ། ཨོ་དེ་ན། ཕ་སྐད་གཙང་མ་ཨ་ཕའི་ངག་རྒྱུན་ཡིན། ཤ་དང་རུས་པ་ཨ་མའི་གསོན་ཁྲག་ཡིན། ཆོས་དང་རིག་གཞུང་མེས་པོའི་སྲོལ་རྒྱུན་ཡིན། མི་སྣ་རྒྱུ་མཚན་ཤེས་པ་ང་ཚོ་ཡིན། ང་ཁུ་བཟང་བ་རོ། ཡོད་དྲ་རེད་དེ་ལ་སྤྲང་མོ་ཡོད་དྲ་ལ་ཚིག་ཡག་མོ་སྤྲང་མོ་ཡོད་དྲ་ཅི་འདོན་འདི་གར། ད་རུང་གནས་ཅི་འདོན་འདི། དེ་གནས་ནི་མི་ཅི་འདྲི་མཛད་ཡོད་རེད། ད་ང་མེད་འགྲོ་ཚར་འདུག་ཁྱོད་མེད་འགྲོ་ཚར་དུས། ང་ཚོ་དང་། ཁྱོད་མེད་གི་དེ་ན་བསྡད་ཀ། གར་ཀ་ལན་ཟེར་དུས་གར། ག་ན་བརྗོད་དེ་དང་། ཡི་གེ་ག་ན་བརྗོད་དེ་ངས་ཅི་ཤེས་མ་ཤེས། ད་དེ་རེད་ཨ་སི་དེ་རེད་དེ་ལ་རེད་ད་ང་དྲན་མ་རུང་། འདི་དེ་གནས་འདི་ནི་མི་ལ་ཚིག་ཡོད་མ་ཡིན། ཡོད་རེད་མང་པོ་ཡོད་རེད། དེ་མང་པོ་ཡོད་རེད་འདྲི་མ་ཁེར་མ་ཅིག་ཤེས་དུས་དུ། ཨོ་ཡ། ད་སེམས་ཁོང་འདི་རེད། རེད། ག་ཅི་རེད་དུ་མགོན། ཨོ། ཅི་འདྲ་ཡིན་སོང་། ཡ། ཕ་གི་ལྗོངས་འདི་བོད་ཀྱི་ཕ་ཁྱིམ་ཡིན། ཤོག་ན་པད་མོ་ལུས་ཀྱི་ལྷ་ཁང་ཡིན། ཨ་མ་ང་ནོར་ཚར་དེ། ནོར་ཚར་དེ་ངུ་པོ་ཅན་ནོར་ཚར། ནོར་ཚར་ད་ལྟ་རི་པོ་གྲངས་ཡིན་ནོར་ཚར་དེ། ད་ལྟ་རང་མགོ་མ་དེ་མི་འདོན་དུ། ད་ཁྱོད་ཨ་ཆུ་འདི་ཟེར་ཡོང་ན་ཆུ་ས་མང་ག་ལ་བཀའ་དྲིན་ཆེ། ཡིན་མ་ཡར་རྒྱས་འགྲོ་རྒྱུ་ལ་དགའ་ར་རེ་པེ་ཙི་ས་བཅུད་དོ། ད་ངས་ཡིད་ད་ཡིད་ད་ཨ་ཤི་ད་མུ་མཐུད་ནས་ཤི་ད། ཡ། ད་ཕི་རྒྱོག་དེ་ཚ་ཤི་ཁྱེད་རུ་དྲ་ཆ་ཆ་ཉམ་མོ་མོ། རྐང་པ་ལོག་ནས་ཕི་གནས་གཟིགས་ཁ་ཁོ་རྐང་པ་ལོག་ནས་ཕི་གནས་གཟིགས། རྐང་པ་གནས་གཟིགས། ནོ། རྐང་པ་གནས་གཟིགས་ཅི་རུ་ཆེ་མི་འགའ། ཁྱོད་ས་རྒྱ་ཆུང་ཆེ་ས་རྒྱ་ཆེ་ལ་ལ་མེད། བཀའ་དྲིན་ཆེ། ཁྱོད་ཉི་མ་ལ་ཚོ་དུད་འགྲོ། ཡ་ཤི་མི་རྣམ་པ་དོ་ཀི་མེད་ཚེ་གི་དོ་ཀི་ཁ་ལོ། སྤྱན་ཁྲི་ཡུ་ཕ་མ་སྤྱན་ཁྲི་ཡུ་ཕ་མ། 喜欢看，喜欢看，没有没有没有，现在没看。 ད་འདི་ཅི་བཟོ་རེད། ད་ཁྱོད་ས་ག་པི་སྡོད་ཨ། པ་ག་ལ་ཟེར། ཨ་འདི་རྐང་པ་གི་ནི་མི་ནས་ག་རེ་རེད། ས་ག་པི་སྡོད་ཟེ། ཅི་འདྲ་འདུག་རེད། དེ་པི་སྡོད་ས་ག་པི་སྡོད། ཡ། རྐང་པ་མི་རྐྱོང་། རྐང་པ་མི་རྐྱོང་། ཡ། ཨོ་ཡ་ད་ཕི་འདྲི། ད་ཕི་འདྲི། ཕི་འདྲི། ད་ཡར་ལོངས་ཡར་ལོངས་སྤྱན་སྔ་རྩེ། ཅི་རྩེ་ཅི་ཅི་ཅི། རྩེ་རྩེ་རྩེ་རྩེ། བདུན། བརྒྱད། དགུ། 10། ཨོ་ཡ། ཨོ། ཉ་དེ་འདྲ་ཅི་རྩེ་རྩེ་ཤེས་དེ། ཅི་དང་དུ། ས་རྒྱ་ཆེ་ས་ཕར་སོང་ཨ་རིག་ཧྲུའུ་ཅི་ཝང་ཤ། དེ་ཉི་མ་ལོ་ཚོ་སྐམ་དང་ནང་ཁ་ཅིག་ཏུ་དེ་ཅིག་རེད་ཨོ་གོ། ཡོ། དེ་འདྲའི་རྐང་འགྲོ་ཚོ་ནི་མ་དེ་འདྲའི་རྐང་འགྲོ་སྐྱ་རེངས་དང་པོ་དང་གཉིས་པ་གསུམ་པ་བཞི་པ་དེ་ཚོ་ཚང་མ་ལ་དོ་ཁུར་རེ་རེ་བརྒྱབ་ཁ་ཐུག་ཁ་ཐུག་འགོ་པ་གཙང་མ་མ་མ་ལ་ཐུག་ན་འཛག་གི་ཚོད་ཚ་ཚོད་ཚ་དོ་ཁུར་རེ་རེ་བརྒྱབ་ར་བ་ཤེས་མི་རྣམ་པ་ཉི་མ་ཨ་ལོ་ཚང་། ཅི་ཞིག་བསྟན་ཚེ་བཀའ་དྲིན་ཆེ། དོ་ཁུར་བྱས་ནོ་བཀའ་དྲིན་ཆེ་ཤེས་མི་རྣམ་པ་ཁ་དྲོ། རེད་ན་ནི། རེད་གི་ད་སྡོད། ཡ། གཅིག་གཉིས། གསུམ། བདུན། ཙེ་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 ཙེ། དགུ། 10། ཁ་པོ་ག་སེ་ང་ཡང་མོ་ཅི་གཏོང་ཟེར་གྱི། ཁ་པོ་ག་ཅི། རེད་དེ་ལེ། རེད་དེ་རེད་དེ། ད་ངས་ཙི་ག་ལེ། ཁོ་ང་ཅི་ད་ང་ཁང་པ་ཆུང་ཆུང་ཡོད་རེད་ཅི་ནས་ཟིག་ཐོ། ཁང་པ་ཆུང་ཆུང་ཡོད་ནི་ཁང་པ་ཆེན་པོ་ཡོད་ས་ཕར་སོང་། ཁང་པ་ཆེན་པོ་ཡོད་ས་འགྲོ་ས་ཡོད་མ་རེད། ཨ་ན་ཙི་ཆུ་སང་ག་ལེ། ག་ར། ཨ་ན། དུ་གོ། གྲོང་ངན་ལ་རྩིས་ལོ་རེད། ད་འདི་ལ་རྩིས་དུ་ཆེན་པོ་ཙམ་གང་མེད། ཆེན་པོ་མེད། ཡང་ད་ཆ་ལོ་ཆུ་ལོ་ཅི་རྩིས་དུ། ང་འདི། ཨང་གི། འདི་ཟེར་རེད། ཅི་ཤེས་བཟོ་ནི། ཅི་ཤེས་ཅི་ཤེས་བཟོ་འདོད་ཅན་རེད་བསམ། ཁ་པོ་ནི་ནི་བཟོ་ཚོད་བཟོ་ནི་ཁ་པོ་འགི་རེད་འདི་སོང་ག་རེད། མི་ཤེས་ཁ་པོ། འདི་ཀུ་ང་འདི་ལོ་ས་མ་རེད་ཡ། ཐུ་རེ་གི་ལོ་ས་མ། ཡ་ཡ་ཡ་ཡ། ང་བསྡད་དེ་ར་བསྡད་ང་ནི། ཨ་ཅུང་ཞིག་ཐད་ཅིག་མི་བཟོ་ནས་བཟོ། ད་ཡ་ལོང་། ཨ་ཡ། ཨའི། ད་ག་དེ་གཉིས་ཆ། ཁ་པོ་ཁི་ཁི་མི་ཚ་ཡེ། ཨར། ཡ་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 བླ་མ། དྲུག། ཨ་འགྲོ་ནག་མོ་འུར་སྒྲ་ཆེན་པོ་འཛམ་གླིང་གི་ད་རེས་སེ་གོ་ཁྲི་སྟོང་འདུག་གི། ཅི་རེད་ད་ཁྱོད་ཀྱིས་དེ་འདྲ་འུར་སྒྲ་ཆེན་པོ་གྲོགས་མོ། ད་འོང་ཕུ་འདི་འུར་སྒྲ་གྲོགས་མོ་ཡོད་མི་དེ་ཡིན་འགྲོ་བོད་ཉིན་མང་ལ་ཚོ་འུར་སྒྲ་ཅིག་བརྗེད་ཀྱི། ཡ་ཅི་ཚ་མ། མི་རེད་མི་ཚེ་མེད་ལེ་རེད་འུར་སྒྲ། ཡང་ཡང་ཆུང་ཆུང་མ་ཅི་གནང་འདུག་སྟེ། ཆེན་པོ་དྲང་མོ་མ་རེད་ན་གི་ཆུང་ཆུང་མ་ཅི་གནང་། མོ་ཡ། མ་གི་ས་ཚང་ལ་ཆུ་ལོ་རྒྱ་ཡེ། ས་ཆུང་ལོ་གཞོན་པའི་ཏོ་ཤ་ངེ། ག་ང་རུ་ཉུ་མ་རུ་ཁ་འདྲ་ཧེ། ཕྱི་རུ་ཟླ་བ་ཚེས་འདྲ་དེ། ཐང་ཆེན་པོ་བདེ་མོ་ཐང་ནས་བཞུགས། དེ་དགའ་ཆུ་ལོ་དེ་བས་དེ་དང་ཡང་། སྐད་གོ་འགྲོ། ཨའི་ཅི་གོ་འགྲོ། ད་དེ་ཡང་གོ་གི་ས་མ་འགྲོ། ངས་ང་རུ་དགྲ་གཉེན་བཟང་ཡུལ་ལ་ཡོད། དགྲ་གཉེན་མོ་འཇུ་ཁུ་གཏོང་དེ་ངས། མོ་དྲན་འཇུ་ཁུ་བཞུགས་གདོང་ལ་འདྲེན། ཧེ་ལི་རྩ་སྦྲུལ་མ་བཞི་ངང་ལ་འདྲེན། ད་ཅི་ལོ་གཞོན་པའི་གདོང་མ་ཤེས། ཧེ་དགའ་ཏོ་ཡ་སྤྲོ་བ་དེ་རིང་ཡང་། ད་ཅི་ལོ་གཞོན་པའི་གདོང་མ་ཤེས། ཧེ་དགའ་ཏོ་ཡ་སྤྲོ་བ་དེ་རིང་ཡང་། ཡང་གི། ད་ཆུང་ཆུང་ན་ཚོ་གྲོང་ལས་མི་འདུག་འདུག་གི་ཚེར། ཆེན་པོ་ཡོད་འགྲོ་མ་ལོ། ཆེན་པོ་ཡོད་འགྲོ། ཡང་ད་རྒྱལ་སྤྱི་རྩ་ལྕགས་གོ་ལེ་ཚ་དགོན་བུ་མོ། ད་ཅི་རྩེ་དགོས་རེད། རྐང་འགྲོ་རྒྱག་བཞི་གཏོང་བཞི་བཞི། ཅི་རྩེ། བཞི་གཏོང་བཞི་ཟེར་མི་འདུག་གཞན་དག་ཙི་རྩེ་ཡོད། ང་ཅི་རྩེ་རྩེ་ཡོད་ཆོག་ཅི་རྩེ་ནི་རྩེ་ཡོད་ཆོག་ཕ་ལོ་ཏོ་ན་ཕ་སོང་། ཕ་ལོ་ཏོ་ན་ཕ་སོང་། རི་མཐོན་པོ་སྟེང་ནས། རི་མཐོན་པོ་སྟེང་ནས་སྐད་ཆ་བཤད་དེ་མ་གོ་ཟེར་ནི་ཡན་པ་རེད། ཐང་ཆེན་པོ་སྟེང་ནས་གློག་ཆུང་ཆུང་དེ་མ་རིག་ཟེར་ནི་ལོང་བ་རེད་ཟེར། སྒྲ་གཅིག་འདི་ཟེར། སྒྲ་ལྔ་ཟེར། ཁྱོད་ཚོ་ཟེར། རི་མཐོན་པོ་སྟེང་ནས་སྐད་ཆ་བཤད། རི་མཐོན་པོ་སྟེང་ནས་སྐད་ཆ་བཤད། དེ་མ་གོ་ཟེར་ནི་ཡན་པ་རེད། དེ་མ་གོ་ཟེར་ནི་ཡན་པ་རེད། ཐང་ཆེན་པོ་སྟེང་ནས་གློག་ཞིག་འཁྱུག་ཐང་ཆེན་པོ་གང་ནས་གློག་ཞིག་འཁྱུག་དེ་མ་རིག་ཟེར་ནི་ལོང་བ་རེད་ཟེར། དེ་མ་རིག་ཟེར་ནི་ལོང་བ་རེད། ཨོ་ད་མཛོད་དུ་དེ་ན་ཕ་སོང་ལྔ་མཛོད་དུ། ཁྱོད་ཚོ་ཟེར། རི་མཐོན་པོ་གི་ལ་སྐད་ཆ་བཤད་དེ་མ་གོ་ཟེར་ན་ཡན་པ་རེད། རི་མཐོན་པོ་གང་ནས་སྐད་ཆ་བཤད་དེ་མ་གོ་ཟེར་ན་ཡན་པ་རེད། ཆེན་པོ་གི་ལ་སྐད་ཆ་བཤད་དེ་མ་གོ་ཟེར་ན་མ་རིག་ཟེར་ན་ལོང་བ་རེད་ཟེར། ཐང་ཆེན་པོ་གང་ནས་གློག་འཁྱུག་དེ་མ་གོ་ན་དེ་མ་རིག་ཟེར་ན་ལོང་བ་རེད། འཇུག་པ་མ་ལྔ་མཛོད་དུ། འཇུག་པ་མ་ལྔ་མཛོད་དུ། པ་ལྔ་མཛོད་ཤོག་ག་རི་མཐོན་པོ་གང་ནས་སྐད་ཆ་བཤད་དེ་མ་གོ་ཟེར་ན་ལོང་བ་རེད། ཐང་ཆེན་པོ་གང་ནས་གློག་འཁྱུག་དེ་མ་རིག་ཟེར་ན་ལོང་བ་རེད། ཅི་འདྲ་རེད་རྒྱུ་རེད། རི་མཐོན་པོ་སྟེང་ནས་སྐད་ཆ་བཤད་དེ་མ་གོ་ཟེར་ན་ལོང་བ་རེད་ཨོ། དེ་མ་གོ་ཟེར་ན་འོན་པ་རེད། རི་མཐོན་པོ་གང་ནས་སྐད་ཆ་བཤད་དེ་མ་གོ་ཟེར་ན་འོན་པ་རེད། ཐང་ཆེན་པོ་གང་ནས་གློག་འཁྱུག་དེ་མ་རིག་ཟེར་ན་ལོང་བ་རེད། འཇུག་པ་མ་ལྔ་མཛོད་དུ། རི་མཐོན་པོ་གང་ནས་སྐད་ཆ་བཤད་དེ་མ་རིག་ཟེར། དེ་མ་གོ་ཟེར་ན་ལོང་བ་རེད། ཐང་ཆེན་པོ་གང་ནས་གློག་འཁྱུག་དེ་མ་རིག་ཟེར་ན་ལོང་བ་རེད། ཁོ་སོང་དེ་ལོང་བ་ཅི་འབྲེལ་བ་ཡོད་རེད། བེ་ཀ་ཕོ་མ་ར་དུ་ཕ་ཟི་མ་ཆེ། བོད་ཉི་མ་ལ་ཚོགས་དེ་འདྲ་ཞིག་ཁར། ད་ང་རྫོགས་ད་ཡོང་གོ། ད་ཡང་མོ་མ་སྙིང་མཛོད་དུ། ཨོ་ཡ། རི་མཐོན་པོ་གང་ནས་སྐད་ཆ་བཤད་དེ་མ་གོ་ཟེར་ན་ལོང་བ་རེད། ལོང་བ་རེད་ཨོ། དེ་མ་གོ་ཟེར་ན་འོན་པ་རེད། ཐང་ཆེན་པོ་གང་ནས། ཐང་ཆེན་པོ་སྟེང་ནས་གློག་འཁྱུག་དེ་མ་རིག་ཟེར་ན་ལོང་བ་རེད། འོ་ཡ། ལོང་ཡིན་ད། ད་ཕ་ཤི་ཡིན་ས་གི་དེ་ཚ་ཚ་མ་ཅི་ཤེས་ས་མ་གི། ད་རྫོགས་ད་ཡ་ཡོ། མི་དགོས་མི་དགོས། ད་རྫོགས་མ་རྫོགས་མ། ཡ་ཚེ་རིང་ཆོས་སྐྱིད་དཔང་རྟགས་བྱེད་དོ། ཨོ་དེ་དེ་རེད་དེ་དེ་དེ། ད་སྐྱིད་པ་རེད། ཁྱེད་གཉིས་སུ་ཡིན། སྐྱིད་པ་རེད་ཡ། ཡ་གཞས་ཅིག་གཏོང་དུ། གཞས་ཅིག་གཏོང་དུ། ཨོ། གཞས་གཏོང་གཞས་གཏོང་། ཁོས་ཅི་ད་གཞས་ནི་ང་གཏོང་། ཉི་མ་ལོ་ཚོ་གཏོང་གཞས་གཏོང་། གཞས་གཏོང་ཨ། གཞས་གཏོང་མ་ལོ་ཚོ། ཡིན་གོ་ཅག་ཁུ་ཅག་ཡོང་ད་ཕ་ ཕ་ཙམ་ཡང་ལེན་ཧོ། ད། བཀའ་དྲིན་ཆེ། ཟླ་ཡི་བ་ཟླ་ཆུ་ཤེལ་ལ་ནག་རྒྱ་ཆུང་ལོ་མའི་མགོ་ནས། སྙན་ལོང་ངེ་ཁུ་ཤུ་བྲག་གི་ཞག་གན་ཁ་སྐད་ལ་ཉན་ན། རུ་ཐུག་གི་གསུང་སྙན་ལུས་ཡང་དོ་གོང་ཆེན་ཉང་གི་བར་ནས། སྙན་ལོང་ངེ་ལོང་བ་འབུ་ཁ་ཤིང་ལོང་བ་སྐད་ལ་ཉན་ན། རུ་ཤིང་སྡོང་ཅན་ཁ་ད་རེ་ལུས་ཡང་ཀ་ཡི་ནི་བཞི་ནི། འབྲི་ཐི་མ་ཡ་ནི་ཤི་ནི་ཤུག་ཏི་ལ་ཤི་ཏ་ཤི་ན། འབྲི་ཐི་མ་ཡ་ནི་ཤི་ནི་ཤུག་ཏི་ལ་ཤི་ཏ་ཤི་ན། ཨོ་ཡ་ཨོ་ཡ། ཆོག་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 ཡ། ཡ་ཚེ་རིང་ཆུ་ཆུ་ཡིན་ད་ཡིན་ད། ཟེར་ད་འོང་སྐད་མ་འདོན་ར། ཡ་ཡ་ཡ་སྐད་ཤོད་མི་འདོན་སྐད་ཆ་ཚང་མ་གང་། ད་ཚེ་ཁ་ཟིན་རོགས་ཤོད་ན་ཅང་། ཉི་མ་ལ། ཨ་ལ་ཡེ། ང་དགུང་རེ་དགུང་ནས་འགྲོ་བ་དེ་ན་ང་འཇུ་རུ་ཁུ་ཞུ་ཡེ་ཧོ་མོ་ཡིན། འགྲོ་རྫི་ན་ཁུ་ཞིག་མ་འཇོག་ཁུ་ཅི་ཏོ་ན་སེང་ཁུ་ཡེ་མོ་ནི་ཁུ། ང་དགུང་རེ་དགུང་ནས་འགྲོ་དུས་ན་ང་འཇུ་རུ་མེད་དོ་ཡེ་སེམས་ཅན་ཡ། འཇུ་རྫི་ན་མེད་དོ་མ་འཇོག་གི་ཅི་ཏོ་ན་སེང་ཁུ་ཡེ་མ་རུ་ཁུ་ཅི་ཏོ་ན་སེང་ཁུ་ཡེ་མ་རུ་ཁུ། ཡ། ཚེ་རིང་གི་ཡ། ག་རྒྱོབ་སོང་ནས་ཁ་ཚོན་དེ་རིང་རིག་རྒྱུ་མ་ཙམ་མེད་མི། ཡ་ཡེ། མི་རྒྱ་རེ་ས་ཚང་མའི་དོ་ཁུར་གྱི་ནོ་ཚེ་རིང་གི་ནང་ལ་བཀའ་དྲིན་ཆེ་ཞུ་ཚང་མའི་དོ་ཁུར་རེད། མི་རྒྱ་རེ་ས་ཚང་མའི་དོ་ཁུར་རེད་ནོ་རོ་ངོ་མ། ཉི་མ་ཨོ་ལོ་ཚོ། ཡོང་ད་ལྷ་ཤི། ང་འགྲོ་འགྲོ་ནི་མ་པ། ད་འདྲེ་ཕ་པི་མེད་བཟོ་གི་འགྲོ་དེ་མེད་དེ་ནོ་ཕ་པི་མེད་བཟོ་གི་འགྲོ། འཇོན་ད་ལྷ་ཤི་ཆོ་རེ་ལེ། 2025་དང་26་གཉིས་ཀྱི་བར་ལ་མི་ཐུབ་མགོ་ཡོད་ཡོད་སྐད་ཆ་བདེན་པ་ཤོད། ཡིན་ཁ་ཁ་ཡིན་ཁ་ཁ་འོང་། ཐག་ལ་ཁུ་རེ་དོན་དག་འདྲ་འོང་ཅི་འོང་ཅི་བཟོ་རན་ཁ་མགོ་ཡོད་ཐེངས་མ་ཐུབ་སོང་ཡོད། 2025་དང་26་གཉིས་ཀྱི་བར་ལ་དེ་མིན་རྒྱ་རིང་པོ་ལྗོངས་ཆེན་པོ་མ་ཙམ་མི་ཤེས། དེ་འདྲ་བ་དང་སོང་མེད། འབྲུ་གཅིག་འོང་། ལོག་ལ། དེ་ནས་འོ་ན་2025་དང་26་གཉིས་ཀྱི་བར་ལ་ཚུར་ལ་མྱི་ཐུབ་ཀྱི་མགོ་ཡོད་ཤི། ཚོ་ཅི་ཡོང་མ་ཤི། ཕི་གོ་ཅི་ཡོད་ཀྱི་རང་མ་ཐེ་སེ། ཁོ་ཡོང་མི། ཕི་གོ་སུ་གཅིག་ཡོང་མ་ཤི་འོང་། ངའི་ཉི་མ་རོ་ཆང་། ཁ་པར་ནང་ལ་གཟའ་འཛིན་ཐེངས་མ་ཐུབ་ཐུབ་དེ། ད་ཕན་རེད་སོ། ད་མགོ་ཕི་ཚུ་ཡོད་མ་གཞི་རྫོགས་དུས་ཀྱི་ད་རྗེས་ཚ་འཛིན་རྫིས་ཤུ། བོད་ཉི་མ་ཨ་ལོ་ཐུབ་རྗེས། ལ་ཡོང་མི་སུ་གཅིག་ཡོང་མི་ན་ཞིང་སོ་སོ་ཐ་ཕན་རེ་ཀར་ཁ་པོ་ནོ་གཟའ་འཛིན་ཐེངས་མ་ད་ཐོས་ཐི་ཛི་ད་ལོ་གཉིས་ནང་ཚུལ། ཁ་པར་ནི་ཁ་པར་གཟའ་འཛིན་དུ་ཡོང་སོ་དེ་ལ་ཁ་པར་གཟའ་འཛིན་སུ་གཅིག་ཐུག་མ་ཐུབ་ལ། གཟའ་འཛིན་ཐུག་ས་སུ་གཅིག་མེད། ཁྱོད་འདྲ་མ་རེད། ཁྱོད་འདྲ་མ་རེད། ད་ཕུན་དེ་ཆོས་སྒྲོན་ཁ་གཙང་ཁ་གཙང་དེ་འགྲོ་གི་གྲི་པོ། གྲི་པོ་བཟོ་དེ་རིན་རིན་ཡིན་ཏེ་ཨ་ན་མི་ཚང་མ་གི་ལྟ་སྡོད་དུ་སྐད་ཆ་ཉན་དྲན་ལས་ཤིག་བརྗེད་སྡོད་ལ་རེའོ། དེ་ནས་གླུ་ལེན་མི་མི་གི་ལེན་གླུ་ལེན་ཟ་མ་ཟ་མི་མི་གི་ཟ་མ་ཟོས་བསྡད་དུ་གྲི་པོ་བཏིང་མ་དེ་ཅི་རེད། ཉི་མ་ཨ་ལོ་ཚོ་ཆད་པ་བཅད་དགོས་ས་གི་འདུག་ཨ་རོ། ཨོ་དེ། གཟའ་འཛིན་སུ་གཅིག་ཐུག་མ་ཐུག་སེ་ཡིན། ང་ཐུག་མ་རེད། ཐུག་ས་སུ་གཅིག་མེད་ཡིན། ཁ་པར་བཤད་ས་ཡོད་དེ་གཟའ་འཛིན་ཐུག་མ་རེད། ད་གོ་ཁ་ཚོང་ཨང་ད་གོ་ཁ་ཚོང་། ཁ་པར་བཤད་ས་དེ་ནང་གཟའ་འཛིན་མ་རྩ་མི་ཐུག་ལས་ཅི་ཡོད་ར་འཇིག་ར་ཏོག་ཏོག་མ་ཡོང་དགའ་ཡོང་ཅུང་ཆོག་གི་ཐག་ལ་སེ་འགྲོ་མི་དེ་འདྲ་རེད་དང་གི། དེ་ཅི་ཚོ་བཤད་དེ་འདི་བཤད་ཕོ་བཤད་དེ་འདི་བཤད་ལས་མི་རེད་འདི་བཤད་ལས་མེད་དེ་ཅི་གཟའ་འཛིན་ཅི་མི་ཐུག་དོ། ཁྱོད་ལ་མ་ཡོང་དགའ་ཡོང་སྤྲང་མོ་རྫོ་ལེ་ཡིན། ལ་ཟེར་ལ་མི། ཚུར་ལ་ཡག་ཡག་ཚུར་ལ་ཡག་ཡག་བཤད་ཆེད་དུ་ཨང་ཕི་ལ་ཡག་ཡག་བཤད་ཆེད་རེད། ཚུར་བཤད་ཆེད། ཚུར་ལ་བཤད་ཆེད་དང་། ཁྱེད་ལ་ལ་འདྲ་བོད་ཉི་མ་ཨ་ལོ་ཚང་། སྐད་བཤད་སྡོད་མི་ཐུབ་ལོ་ག་ཚད་རེད། ལོ་26། ལོ་26། ཨོ། བོད་ཉི་མ་ཨ་ལོ་ཚོ་ཨ་ཉུང་མགོ་མ་ཡོད་རྒྱ་གར་ཁྲང་ག་རེད་ད། ལོ་གྲྭ་པ་ངོ་མ་ཚོ། བོད་ཉི་མ་ཨ་ལོ་ཚོ་ཁྲང་ག་རེད། ལོ་གྲྭ་པ་ངོ་མ་ཚོ་མ་རེད། རྩེ་མོ་ཟེར་རྒྱུ་ཅི་བཤད་རྒྱུ། རྒྱུ་ཅི་བཤད་རྒྱུ། འཛོམས་ལས་ཁ་ཟ་མ་སྤྲོད་ཨ་རོ། ཟ་སོ་ཡོད་གཏན་འཁེལ་རེད། ད་ངའི་རྫི་ལས་འཇོན་ད་ལ་ཞིག་ལ་ཡང་མོ་མ། བདུད་མོ་མ་ཅི་མ་ཡང་མོ་མ་ཅི་ཐུག་གི་མེད་ཨ། མེད་ན་ལྷོ་དགྲ་ཅི་མགོ་ཡོད་ས་འགི་འདི་མེད་ན་ཟ་སྤྲོད་ས་འགི་འདི་ནང་མོ་འདི། བོད་ཉི་མ་ཨ་ལོ་ཚང་གི། དེ་གཉིས་ག་འདི་ཡིན་ནི་ཅི་མ་བཟོ་མི་ཚོ་གི། ལོ་29ཚ་30ཚ་ཐུག་ས་མི་འགི་ཡ་རུ། 30ཚ་ཐུག་གི་ཡོད་ཀྱི་ན་ཡ། ད་མི་འདི་ཚེ་རིང་ཆོས་སྒྲོན་ཟེར་འགའ་མི་འདི་སྤང་ད་ཆེ། ཐོས་པ་ཆེན་པོ་མ་རེད་དེ་མི་འདི། ཁྱོད་ཐོས་པ་ཆེན་པོ་མ་དེ་ཁྱེད་ཚོ་ཕ་ལ་འདྲ་དེ་རེད་མ་ལ་འདྲ་དེ་རེད། ཨོ། ཁ་ནང་མི་ཕོང་ཨ་ར། ཡ་ཡ། ཐོས་པ་ཕ་ལ་འདྲ་དེ་རེད་མ་ལ་འདྲ་དེ་རེད། ཕ་ལ་འདྲ་དེ་རེད། ཕ་ལ་འདྲ་དེ་རེད། ཁྱོད་ང་གཉིས་དུ་རེ་མི་ཚོ་ཕི་ཁེ་བཟོ་ཉི་མ་ཁེ། འདི་རུ་ཡོད། འདི་རུ་ཡོད། ད་ཨ་འདྲི་བྱེད་མི་དགོས་དེ་ཡག་ཡག་བྱེད་མི་དགོས་དེ་ཤེས་དེ་ད་ཅི་འདྲི་འགི་རེད་དེ། འདི་རུ་ཡོད་དེ་འདི་རུ་མེད། ཡོད། འདི་རུ་སྒང་ནས་ལོ་ཅི་སེ་ཡིན། འདི་རུ་སྒང་ནས་ལོ་ཅི་སེ་ཡིན། ལོ་ག་ཚོད་ཟིན་འགྲོ་ནི་ད། ད་འདྲ་ལོ་མང་པོ་གྲོངས་མི་རེད་དེ་རྩིས་མི་ཕོད་གི་ལེ། ཨ་རེ། ལོ་ཡ་ཡ་ཟིན་འགྲོ་རྒྱུ་རེད་ལོ་གཉིས་སོང་། དེ་གཉིས་སོང་མང་པོ་ཅི་མ་རེད་ཡ་ཁོ་བོད་ཉིན་མ། དེང་ཚེ་རྒྱ་དང་ཁོང་ཚོ་བཀའ་འགྲོ་རྒྱ་མི་འདི་རུ་མ་གོ་གི་སྔོན་ལ་ཉེ་སྟོན་གོ་ཡོད་ནི། འདི་རུ་མ་གོ་གི་སྔོན་ལ་ཉེ་སྟོན་གོ་ཡོད་ཟིག་མགོ་ཡོད་མ་མྱོང་། དེ་འདི་རུ་མ་གོ་སྔོན་ལ་ཉེ་སྟོན་ཚུད་མགོ་ཡོད་ཞིག་ཁྱོད་ཚུད་མགོ་ཡོད་ཞིག་ཨང་ཁར་ད་འདྲ་ནང་མོ་དྲན་པོ་ཕི་ལ་མགོ་མི་ཡོད་ཕི་ལ་མགོ་མི་ཡོད། ཨ་ཉོ་ད་ཡོད་ཁྱོད། ཨ་ཉོ་ད་ཡོད། ང་། ཨོ་ཡ་ད་ཕན་ས་ལ་ལོ་མ་ཐེ་རོ་དེ་རིང་ནི་འགོ་ཚུགས་ཉོན་མ། རེད་ཉོན་མ་རོ་དེ་མེད་ནི་ཕན་ས་ཁྲི་ཡ་ཐུག་ལ་གི་ཨ་ཉོ་ང་ཡོད་འོང་། ཨོ་ཡ་གི་ད་ཉོན་མ་འོ་རོ་ཚེ་རིང་། ཁྱོད་ཨ་ཉོ་ཕ་ལྟོས་ཡ་མོ་མ་སྡོད་སྡོད། དེ་མེད་ནི་ཁོས་ཕུ་འདི་གྲི་པོ་གསར་པ་རེད་ག་ཕན་ས་ཁྲི་གཅིག་ཚ་ཡག་བཟོ་གི་དྲན་ད་ལ་ལོ་མ་ཐེ། ཡ་སྒྲོལ་དཀར་གི་ད་ཕྱིར་གཏོང་གོང་གཏོང་གོང་རྒད་པོ་ཕག་ཆེན་པོ་མི་དེ་ནང་མགོ་ཅི་སེ་ཡོད་སྲིད་ད་གོ། ཡོད་ཉི་མ་ལོ་ཚང་། ཁྱོད་རྩེ་ཁུ་དེ་ཤེས་མ་རེད། ཕྱིར་ངེད་ཚོ་གི་ད་ཁྲི་བྱེད་ཆོག་རེད་ལ་རྫོགས་ཅི་འདྲི་མགོ་ཡོད་སྲིད་ད། ཡོད་ཉི་མ་ལོ་ཚང་། ཁ་པར་རིན་པོ་མ་བཤད་བདེ་མོ་ཐི་པོ་ལོ་ཡ་ཁར་བཅུ་བདེ་མོ་དེ་ནང་མགོ་ར་ཡོད་སྲིད་ད་མགོ། ཡོད་ཉི་མ་ལོ་ཚང་གི། ཟ་ཟ་ཤེས་མ་ཏོ། ཕག་ཅི་ཡོད་ལྗོངས་ལས་ལས་རེད་རྫོགས་འོང་བདེ་མོ་དེ་ནང་། 2015དང་16གཉིས་ནང་ཚུད་མྱི་སྟོན་གོ་ཡོད་ཡོད། 2015དང་2025དང་16གཉིས་ཀྱི་བར་ཟེར་ཡོང་། ཨོ་ཡ་ཕོ་དུར་ཁང་། སྐྱེ་གོ་ཡོད་ཀྱི་མི་རྙེད་གི། སྐྱེ་གོ་ཡོད་ཀྱི་མི་རྙེད་དང་། ད་ང་གཉིས་མཉམ་སྡོད་དགོས་དུ་ཅི་མི་ཡེ་ཤེས་འགྲོ་མ་རེད། མྱི་ཡག་མོ་ང་འདྲ་ཆུ་རུད་ཐུག་རྒྱུ་མ་ཟེར་མི་འདྲ་ཚུར་ཁ་པར་རྒྱག་མི་ཅི་ཟེར་ཡོད་ཡག་མོ་ཤོད། དེ་འདྲ་ད་ཁ་པོ་ཨ་ནེ་ཞིག་ལ་ཚོ་འདྲ་ཡོང་ནོ་དེ་འདྲ་དུ་གོ་མང་པོ་ན་ཤེས་ཟེར་ཚུལ། མང་པོ་ནང་ནས་གི་ཅི་ཡོད་རེད་དེ་དེ་ལ་དེ་ཚོགས་ཁྱེར་ཟེར་ཚུལ་མྱི་མང་པོ་ཡིན་ན་གི་ཧོང་ཁུ་རུ་དེ་ནང་ནས་མ་འདྲ་ལས་ད་འདི་གི་དངོས་པོ་ང་ཅི་སོང་སྡོད་ཟེར་གི་སེམས་འདྲ་མི་དེ་ཡོད། ནང་གོ་སྙིང་ཚ་འགི་བ་གི། སྙིང་། ཨ་ཁི། ད་དེ་མི་དེ་ཉིན་མོ་དེ་ལས་ཆ་དགོས་དུ་ཨོང་ཁྱི་རུས་ཀྱི་སེམས་ཐག་བཅད་ལེ། ད་རུང་སེམས་ཐག་མི་འདྲ་བཅད་ལེ་མེད། མི་སྙིང་དེ་ལོ་ཆེ་ཆུང་ཅི་ཟེར་ཚ་རེད་འགི། ད་ལོ་གཅིག་ག་ཚད་ཡིན་ཤེས་མ་ཐུབ། གཅིག་ང་དང་ལོ་1་པ་ཡིན་ག་ལོ་28་གཅིག་ག་ཚད་ཡིན་དེ་ཅི་མེད། ཕ་ཤུག་ཤུག་ལྟ་གོ་དེ་ལོ་ཡོང་འདྲ་རེད་དེ་སང་། 30ཚད་ཡིན་ས་འདུག་པ། 30ཚད། 33་34ཚད་ཅིག་ཡིན། ཨ་ཤི་གཟའ་ཉི་པོ་ལ་འཛི་ཅི་བཟོ་དུ་རེའོ་ཆོག་ཟ་ཟ་ཤེས་མ་ཚ། ཡོད་ཉི་མ་ལོ་ཚོང་རེད། ལོ་30དེ་ནང་ད་ལྟ་ར་དཀའ་མོ་རེད་དེ་རེད་གོ། ཁྱོད་དུ་ལོ་འདྲ་པོ་འདྲ་པོ་དེ། ཨ་ཉོ་ནག་མོ་ཨང་གི། ད་མེད་ཟེར་ད་ཨེ་མེད་ཁྲི་ཁྲི་ཤེས་མ་ཐེ་གི་ལ། མེད་ཟེར་འོང་། ཨོ། ད་རོ་རྫུན་རྫུན་དེ་ལ་ཡིན་ཤེས་མ་རེད་འོ། ད་ཡག་གཏོང་ཡག་ཤེས་མི་ཐུབ་བོད་ཉི་མ་ལོ་ཚོང་། ཁྱོད་མེད་ལུས་མེད་གཏོང་ཡ། 25་26ལ་ཕིང་གོ་ཡོད་ཀྱི་ཉི་མ་དེ་དེ། ཚུ་རྒན་པོ་ད་རྒན་ཤེས་ཤེས་ཟིན་ནོ་གི། ཅིག་གི་ཚུ་མགོ་ཨ་ཏི་ཚེ་བ་ན་ལོ་ཡོད་ཤི། ཁྱོད་ལོ་26འདྲ་པོ་དེ་ལ། ཨ་སུ་ཁ་པར་རྒྱོ། ཁྱོད་ཨ་ཉོ་ནག་མོ་མེད་ཟེར་དུས་ང་ཚ་ཚོད་ཕྱིར་བཙོང་ཉི་མ་སང་རུ་པ་བྱས་འགྲོ་ན་ཨ་ཆུ་དུས་ཁ་པར་རྒྱོ་དུ། དེ་མི་བྱེད་གི་ཡོང་། 100%ཡོད་རེད་ཆོག་བོད་ཉི་མ་ལོ་ཚོང་རེད། ཁྱོད་ང་མ་གྲོགས་ནི་གྲོགས་མ་གོ། དེ་བལྟས་ན་ཕལ་ཆེར་ཡོད་ས་མིན་གི་རྒན། དེ་ནང་དེ་ནང་མྱི་ཅི་ཁ་རུ་ཡི་ཅི་ཨ་ཡི་ཡག་མོ་ཡོད་ལ་མ་ཅི་ཁ་རུ་རྫུན་རྫུན་རེད་དེ་བོད་ཉི་མ་ལོ་ཚོང་། ཡ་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 ཡ། ཡ་ད་ཤེས་མི་དཀར་པོ་ཧུན་དེ་ཡོ་པང་ད་ཤི་དོ། ཐོས་པ་ལ་ད་ར་ཉོ་གི་ང་བཅོས་ས་མི་གི། བོད་ཉི་མ་ལོ་ཚོང་། རང་གི་ཤེས་ཉེར་དཀར་པོ་ཅིག་རྗེས་ལྟ་གཏོང་བཟོ་དེར་མ་ཚད་ཐོས་པ་ལ་ལྟ་དུ་ཕ་ཤི་ཨ་ཉོ་གི་ང་བཅོས་ས་འགའ་བཅོས། ཨ་ཉོ་ད་ཡོད། དར་གི་དུས་རྫས་ལས་བོད་ཉི་མ་ལོ་ཚོང་ཡོད་ས། ཏག་ཏག་རེད་འདུག་ཁྱོད་ཨ་ཉོ་ང་འགི། ནག་མོ་རྩེ་ཁྲ་རེད་ཨ། དངོས་གནས་དྲང་གནས་རེད། དྲ་ཐོག་ནས་ཨ་ཉོ་ཐང་ཆེན་སོང་བ་མི་བྱེད། ཨ་ཉོ་ཡོད་ཟེར་དུ་ཡོད་ཟོ། དེ་ངས་ཁྱོད་རྗེས་སུ་ཡི་རང་ཡོད་གོ། ཡ་ཡ་རྒད་པོ་འཇོན་ཐང་ཅི་འདྲ། རྒད་པོ་འཇོན་ཐང་ཅང་མེད། རྒད་པོ་འཇོན་ཐང་ཅང་མེད་ཡག་པོ། ཁྱོད་རའི་སེམས་གང་དུ་དགེ་ཟིག་དོ་དུ། དོ་དང་། ད་དེ་འདྲའི་དགོས་ལེ་རེད། དེ་འདྲའི་དགོས་ལེ་མི་ཚ་ཨ་ཉོ་ང་བཤད་ཚར་དང་། ཨ་སོག་བཟང་ནང་དུ་ཤེས་མ་རེད་འོ། ངའི་ཉི་མ་ལོ་ཚང་མ་རེད། རེད་གི། ཡང་ཡ་ཡ་ཡ་ཨ་ཉོ་ང་ད་ཨ་ཉོ་མུ་མཐུད་ནས་བཤད་ལེ་ཆ་ག་ཡོད། ད་སྤྱིར་བཏང་གཏན་འཁེལ་མེད། གཏན་འཁེལ་མེད་ཨང་། ད་ལྟ་ཟ་འཕྲུག་རྒྱག་ཡོད། ད་ལྟ་ཟ་འཕྲུག་རྒྱག་མེད། ཟ་འཕྲུག་རྒྱག་མེད། མོ་ལྷ་སོ་འཛམ་གླིང་ཁ་སྐད་འགྲོ་ཡོད་གྲོགས་ཨ་ཉོ་ང་ཤེས་ཚར་འདུག་ད་རུང་ཟ་འཕྲུག་མི་རྫིག་ཁ་དྲ་གྲོགས་ངོ་ཁུ་མོ་རེད་ག་ན་འཇོན་ནི་འཇོན་ནི་མིན་འཛམ་གླིང་ཁ། མོའི་ཉི་མ་ལོ་སོ་ངོ་ཁུ། ག་ན་འགྲོ་སང་གི་ནི་ངོ་ཁུ་མོ་རེད། ལགས་ལགས་རྒན། ཨོ་ཡ། ཁྱོད་ཤི་ལ་འདི་ཡང་མི་འགྲོ་དུས་དུ་རྒད་པོ་དང་ཨ་ཉོ་དང་དེ་འདྲ་ཡོད་ལས་ཤེས་ཤེས་ཁ་ལ། ཕ་ཡི་སྐྱིད་པ་ར་དང་རང་འདྲི་ཆེ་ས་ཁྱིམ་མཚེས་གྲོང་རུ་ར་དང་། དེ་འདྲ་ཅི་རོ་མི་ཐང་ཆད་གི་ཁ་རྩེ་སྣ་ལོང་རུ་རེད་ནི་རྩེད་མོ་རྫོགས་ཁ་མ་རེད་ནི་རྐུ་མ་འཇའ་ཁ་བཟོ་ཟེར་མི་ཁ་འདྲ་ས་ཐོ་ཡོང་འཇོག་གི། ཨ་ནི་གི་མི་འདའ། མི་འདའ་ཨོ། ཁྱིམ་མཚེས་གྲོང་རུ་མྱི་འགའ་རེ་ཚ་པོ་ཡོད་སྐོ། རྩེད་མོ་རྫོགས་ཁ་རྫོགས་ཁ་བྱེད་ཨ། ངོ་མ་རྩེད་མོ་དགེ་ལ་ཟོས་འགྲོ་ན་བདེན་པ་བདེན་པ་ཚོས་བཟོ་འགྲོ་མོ། འོ་བདེན་པ་མ་བཟོས་ན་རྩེད་མོ་མགོ་ལ་བཞག་བུད་འགྲོ་མི་ཉན་ཡོད་ལེ་རེད་ད་ལྟ། འདི་འདྲ་སུ་ཨེ་ཡོད། མི་གི། སོ་སོ་མི་གི། འདི་འདྲ་བཟོ་མི་སུ་མི་གི། ཨོ་རྒད་པོ་ཁ་ལོ་ཁ་ངོ་སྣ་ངོ་དྲང་མོ་མི་ཉན་ཤི་ལ་པ་རེ་པུ་རེ་ར་དྲ་ལེ་རྡོ་ལེ་ར་ག་ར་བཟོ་འགྲོ་ཟེར་སང་གི། ཨ་ཤི་རྒད་པོ་གྲི་རྡོག་པི་ཚ་བཟོ་ཟེར་སང་གི་བོད་ཉི་མ་ལོ་ཚང་གི། རྒད་པོ་ཤི་གྲི་རྡོག་པི་ཚ་བཟོ་ཤོག་ད་གི། ཨ་གི། ཁྱོད་འདི་རུ་ཡོད་རེད་ལེ། ཤི་ལ་པི་ཚ་དྲ་ལེ་རྡོ་ལེ་བཟོ་འགྲོ་ད། དེ་ང་ཁྱི་མ་ད་གི་ང་རི་ས་ལ་ནི་རེད་ང་གི་རེད་མ་གི། ད་ཁྱོད་རི་ས་ལ་སོ་མོ་ཁོ་ཁོ་རེ་སྨྱོ་འདེད་མ་ར། མི་རེ་ཚ་ནི་ཤོ་ཤོ་བཟོ་ས་སོང་གི་ཟི། བཟའ་འཛིན་རེ་ཐོས་ཆགས་སྡང་རེ་བཟོ་གི་ཐོས་ཐེ། ཨེ་གི། ཐོས་མ་ཐེ་ནི། ཐོས་མ་ཐེ། དེ་ཁྱོད་གཉིས་ཡིན་པ་དེར་ལྟོས་དུ་ཆགས་སྡང་སྤྲོ་མི་ཤེས་དུ་ཟེར་མི་འདྲ་རེད་གི་ཅི་རེད། བོད་ཉི་མ་ལོ་ཚང་གི། ཆགས་སྡང་གི་གཉིས་དེ་འདྲ་རེད་རེད་གི་གཉིས་ཡིན་པ་དེར་ལྟ་དགོས་དུ་ཤེས་ད། ཡ། ད་དེ་འདྲ་ཡིན། ཀྲིན་ཤིན་ཧོ་ཅི་འབྲིང་པོ་རེད་གཏོང་ལེན་རྗེས་ལུས་འབྲིང་པོ་རེད། ལགས་སོ། འཇོན་ད་ལྷ་ཞིག་ཐ་དུ་ན་ཡང་མོ་མ་འདྲ་རྒྱ་ཞིག་ཁྱོད་ལ་ཅི་ཡོད་ལ་མ་དུ། ཅི་སོང་འགྲོ་དེ། འཛོང་ལ་ཀ་ནི་མི་ཚོ་ཁྱོད་ང་དགའ་འདོད་ལེ་རེད། ཁྱོད་འགྲོ་ནང་མོ་ཚ་པོ། ཁ་རུ་ཡོད་ཧྥོ་ས་ཞིག་ཅི་རེད་ཁྱོད་ང་དགའ་འདོད་ལེ་རེད། ང་མེད་པོ་ད་ཞིག་ཨ། བོད་ཉི་མ་ལོ་ཚོ་ནང་མོ་ཚ། དགའ་འདི་ནི་ཉི་མོ་སེ་མཛོད་དགུ་མ་ཚི་རྒྱ་ཤར་ཚུ་ཤོག་ང་ཤར་པི་ཙེའོ་ང་གཉིས་ཁེ་རི་ཤེ། ཁྱི་རྒན། ད་ཡ་ཅི་ད་ཡ་ཅི་ད་ཡ་ཅི་ཚར་ཚར་མ་རེད། ཕ་ཡི་ག་ནི་ཡར་ཁྱི་རྒན་ཕ་ཡི་ག་ནི་རེད། འཇོན་ད་ནི། འཇོན་ད་ནི། ལོ་ཅི་སེ་ཡིན་མ་རུ། ལོ་29། 29། འདི་རུ་དུ་ལུས་ཞོག་ཚ་ཡ། མེད། ཀར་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 ཤ་ད་ན་ཚུར་ཤོག་དུ་ངས་ཁྱོད་པ་གང་འགྲོ་རྒྱག་ཤ་ད་ཚུར་ཤོག་དུ་ང་གཉིས་ཁེར་སྐད་ཆ་བཤད། ཁྱོད་ཤལ་ཕ་སོན་དོ་ཟེར་ཤལ་ཕ་སོན་དོ། འོ་ཡ། ཤལ་ཕ་སོན་དོ། ག་ན་རྗེས་ཐེའུ་ཁུ་ཆུ་དྲན་ཚུལ་ལྡེམ་དེ། ག་ཡེ་ཐེའུ། འདྲེ་མོ་ཁྱོད་དོན་དག་ནི་ང་ར་ཅི་དུས་སུ་འཕྲོ་བརླག་རེད་ཚ། ང་གན་ཉུལ་མི་ཤེས་དང་། དེ་ཁྱོད་ང་ཚོའི་རྐང་འགྲོ་རྒྱ་མེད་ནི། ང་རྐང་འགྲོ་མི་རྒྱ་མ་རྒྱུ་སོང་ཟིག་ཁྱོད་རྐང་འགྲོ་མི་རྒྱ་ལེ་ཡིན་ད་ཁྱོད་ང་ཚོས། རྒྱ་གོ་ཡ་ད། ང་གོང་ཚོའི་པ་དེ་གི་ཕི་ལ་རྐང་འགྲོ་ཚོ་ཤི་སྟོང་རྒྱ་ཉུལ་མེད་དེ་ངས་ཁྱོད་ལ་རྒྱ་ཟིན། འོ་ཡ་བཀའ་དྲིན་ཆེ་ཟེར་རོ་ལོ། ཁ་ནང་དེ་མ་ཕོངས། འོ་ཡ། དེ་ད་ལྟ་ག་ཡོད། སྡེ་དགེ་ཡོད། སྡེ་དགེ། དེ་ནས་ལོ་29་མ་རེད་པོ་ལ་གཉིད་སྡུག་ཅི་མ་གོ་ཅི་ཞིག་བསྡད་ཟིན། གཉིད་གོ་ཟིན་ཡོད་ཁ་ཁ་རེད་ས་དེ། ཨང་གང་གང་ཨང་། དེ་ནས་ཨ་ཉོ་དུ་ཡོད། ཅི། ཨ་ཉོ་ཅི་མི་ཚེ་མེད་ཡིན། ཨ་ཉོ་དེ་ཁུ་རུ་ཉ་ར་བྱེད་རེད་ཁྱོད་ཉ་ར་བྱེད་ཡོད། ང་ཆུ་ནོ། ཁོ་རེ། ཡ་ཡ་ཡ། ད་ཁྱོད་ལོ་29་རེད་ཚ་ལེ་རེད་ལེ། ད་ཡོང་ཅག་ཉོ་ཉོ་སོང་སོང་ནོ་ཅི་ཡོད། ཨོ་སི་ཅི་མེད། རྒྱ་ལ་ག་སི་ངས་ཁྱོད་ད་ཅི་སེམས་ཅི་ལོ་ཅི་དགའ་སེ་མི་འདྲ་བརྫིས་ཡོང་ན་ང་གཉིས་མྱོང་ལ་བདེན་ཅི་རེད་བསམ་གི། རྒྱ་ལ་ག་སི་ད་ང་རི་རོང་རེད་དུ་བུ་མོ་ད་བུ་མོ་ཅི་དེ་དེ་ནོ་ཡང་བོ་བྱེད་ན་དེ་ཅི་གྲོང་སེ་ཤི་སང་གི་དེ་ཅི་མི་ཤེས་ད། ད་ཁྱོད་ཡིས་ཁྱེད་མ་འོང་ཉིན་ཁོ་ངས་ཕི་ཡང་བོ་བྱེད་གི་སེ། ཁྱོད་སེ་མ་ངས་ཁྱོད་གི་རྒྱ་ལ་ག་སི་འགྲོ་ཞིག་སེ་བ་རེད་ཡིན། ཨོ་སེ་རྒྱ་ལ་ག་སི་ང་ཁྱོད་མཉམ་པོ་བསྡད་ཡོད་ན་ངས་ཁྱེད་མ་འོང་ཉིན་ཁོ་ལོ་འགྲོ་ལོ་འདི་ལོ་བྱེད་གི་སེ་ཡིན། ཨ་རོ་ཡི་དེ་དགེ་ཡང་མི་ཟིག་དེ་མ་གི་བུ་མོ་མི་དགོ་ན། བུ་མོ་མ་འོང་ཉིན་ང་རྩ་ལ་འདོད་རྫོ་ལེ། རྫོང་ལེ་ཁ་དེ་ར་ཀ་ཁྲོ་རྫུན་རྫུན། སྐད་ཆ་བསྡུ་ཡ་སྔོན་ལ་ཕི་བཤད་གི་རེད་ལེ། དེ་ཡང་བུ་མོ་འཇོག་དགོས་ས་མེད་ཡ། དེ་ང་ནི་ལོ་ཇེ་ཆེ་ཇེ་ཆེ་རེད་འདྲ་རེད། ངས་ཁྱེད་མ་འོང་ཉིན་ཁོ་ཁ་ཡི་ཅི་འདྲི་བཟོ་གི་རེད། བུ་མོ་འུ་ཚོའི་ལོ་དུ་རེད། ལོ་5། བུ་མོ་ལོ་5། དང་ངས་དེ་ཁ་ཡི་བཟོ་གི་རེད་ཛོ། དང་ལོ་13ཚ་ཅིག་དགོས་གི་ལ་རེད། ལོ་18མ་རེད་པོ་ལ་རེད། ཅི་ལོ་ལི། ཤ་བ་རྒན་རེད་ཁྱོད་ཡུག་ཨང་ཁྱོད་ངས་ཁྱེད་མ་འོང་ཉིན་ང་ཁྱོད་མཉམ་ལ་འདུག་ཚར་དུས་བུ་མོ་དེ་ངས་མི་རིགས་ཕ་འདི་ཡོད་རོགས་ཟེར་ཡིན། དེ་ངས་ཅི་མི་བཤད་ཅི་ཟེར། བུ་མོ་ཆུང་ཆུང་དེ་བཤད་ལོ་ཅི་འདྲ་རེད། བུ་མོ་བཤད་ལོ་ཡང་བོ་གྲོང་ཡོད། ལོ་5མི་ཚེ་རེད་མ་ཡི། རྫོང་ནས་ཁ་ལོ་13དགོས་འདུག་ག་སྐྱེ་ཐོན་ནས་ལོ་18རེད་གོ་ད་གར་ཁ་སྐྱེ། དེ་ནང་མོ་ཚ་པོ་འདྲ་བྱེད་བསམ་གི་འདུག་བོད་ཉི་མ་ལ། འདི་རུ་ཁ་ཁ་རེད་ནི་དུས་ཚོད་ཅི་ཚད་རེད་དེ། ལོ་3་ཡིན། དེ་རེད་ཚ་དེ་དེ་རྒྱ་ས་ཆོག་གོར་ས་བརྗོད་དེ། ཆོག་གོ་ས་བརྗོད་དེ། ཆོག་གོ་བརྗོད་དེ་ཟེར་ན། 15到16就可以了。 ད་15་16ཚ་རེད་ཚ་དུས་རེད་རེད་ཆུ་རེད་རེད་ལ་ཡ་དེ་ཚ་ཕ་ཤི་ཆུ་རེད། ཆོག་གོ་ས་བརྗོད་དེ་ཟེར། ཆོག་གོ་བརྗོད་དེ་ཟེར་ན། ཆོག་གོ་ད་ཅི་དེ་ཆ་ཅན་མ་སེམས་ནང་སོང་དུ་རྒྱུ་རེད་དེ་འདྲ་དོན་དག་ས་ལ་ཤ་ལ་འདྲ་འོ་དེ། ཨོར་ཁི་ཏར་ཁི་ད་གོ་བ་ལེན་དེ་ལས། ནང་མོ་གཤོང་པ་འགའ་གི་གཞན་མེད་དུ་འདྲ་མི་འདུག་བོད་ཉི་མ་ལ་ཚོ་ཚེ་སི་ཚ་སི་ཚ་ད་གོ་དུ་ལང་ཚོ་གོ་བ་ལེན་འགྲོ་མི་དེ་འདྲ་རེད། ང་སྐད་ཆ་བཤད་རོགས་དེ་འདྲ་དགོས་ཚོད། ད་ངོ་ཚ་ར་བཟོ་མ་སྡོད་ཚོད་སྐད་ཆ་ཡང་མོ་མ་བཤད་དུ་མ་ཁ་ཆུང་ཆུང་ཆགས་མ་སྡོད་མི་སོང་ཉི་མ་རེད་འོང་། བོད་ཉི་མ་ལ་ཚོ་རེད་འོང་། མ་ཁ་ཅི་ཆགས་སྡོད་ཀྱི་རེད། ད་རོ་བཟོ་སྡོད་ཚོད། ཅི། ཅི། འདི་མོ་ཡན་ཙ་ཅི་དེ་གོ་ཆུང་ཆུང་མ་ཆི། སེམས་འདྲ་ཅི་ཆུང་ཆུང་མ་ཆི་འཛོམས་ར་བྱེད། བོད་ཉི་མ་ལ་ཚོ། དེ་ནི་ཅི་དེ་ད་ལྟ་འབྲེལ་བ་ཨ་ཡོད། དེ་གོ་འབྲེལ་བ་མེད། མེད། ཨའི་ཁོར་སྐྱེ་དགོས་མི་རེད་ཉན་དགོས་མི་རེད་ཤག་ལ་མི་འཕྲོད་ལྷོ་ལ་མི་འཕྲོད་ཕྱི་རོལ་ལ་ནང་འཕྲོད་ཡོད་གྲོགས་གོ། དེ་ག་རུ་ཅི་ཟེར་གི་རོ། ལྟད་མོ་རྩེ་ཟིག་རྫོགས་པ་ཞིག་ག་རུ་བསྟན་འགྲོ་ཅི་ག་རུ་འབྲི་ཅི་འབྲི་ཅི་རེད་ས་དེ་དེ་ཕྱི་ནང་ན་ཅི་མི་དགའ་ན་དེ་ཨ་ཕ་མ་ན་ཁ་མི་ཉན་ན་མི་ལོ་ཡ། ཨོ། ཨོ་རྫོ་ལེ་ཡ་ད་དེ་འཇིག་རྟེན་གི་ཆོས་ཉིད་རེད་ཡ། ཡ་ཡ་ད་ད་ད་ག་རུ་ཨ་འདྲི་ཤ་བ་ཡ་མོ་རེད་དེ་ལེ་རེད། དེ་ང་ཅི་འདྲ་ད་ད་སྐད་ཆ་བདེན་པ་ཤོད་ཁོ་སེམས་ཀྱི་ལོ་གཅིག་གི་ང་ཁྱོད་ལ་དགའ་དགོ་ནི་ཅི་འདྲ་སང་གི། དེ་ཁྱོད་ནང་འདི་འདྲ་ཡོད་མ་རེད་ད། ང་ནང་མོ་དྲི་གི་ག་ནས་རེད་ཞུ། ང་ནང་མོ་དྲི་གི་ག་ནས་རེད་ཞུ་ངས་ཁྱོད་ས་ཤེས་བཟོ་ཡ། ང་ནང་མོ་དྲི་གི་གང་གི་ཁྱོད་ག་ནས་རེད་ཞུ། དེ་བདེ་བས་ཡོད་རེད་སི་སིང་ག་དེ་མི་ཤེས་ངས། ང་མྱི་སྐད་སྒྲོག་ཆེ་ཆེ་མྱི་ནང་ཁ་རོ་མྱི་ཁ་རྒྱལ་གྱི་མི་ལན་ནང་མོ་དྲི་གི་ཡོད་རེད་ཚོ་མྱི་ཁ་རྒྱལ་བར། ན་ཞིག་བོད་མྱི་མ་ལོ་ཚོ་ང་མྱི་སྐད་སྒྲོག་ཆེན་པོ་རེད་ལེ། མྱི་སྐད་སྒྲོག་ཆེ་བོ་ན་དེ་ཁ་རོ་ནང་མོ་མེད་དེ་ཡོད་རེད་ཟེར་རེད། དེ་མྱི་ནང་ཁ་རོ་མ་བཤད་གི་བཤད་དེ་འདྲ་བཤད་ར་ཉི་མ་འདས་ས་སྐོར་ར་རྒྱལ་ས་འགྲོ་དུས་སྐོར་ར་རྒྱལ་ས་འགྲོ་དུས་གངས་ཁྲོད་པ་དེ་ནང་མོ་ཡོད་རེད་ཨ་ཉོ་ཡོད་རེད་ཚོ་བཤད་སོས། ཨོ་ཉི་མ་འདས་ས་འགྲོ་དུས་སྒོ་ཉི་ནང་གངས་ཁྲོད་པ་དེ་ཨ་ཉོ་ཡོད་རེད་ནང་མོ་ཡོད་རེད་ཚོ་བཤད་སོས་དོན་དག་ངོ་མ་ཁྲག་ཚོ་དུ་སུ་ཁྲིད་རྒྱུ་རེད་དེ། ཤ་ཉེ་ལ་ཡོད་རེད་ཁ་རོ་དེ་ནོ། སྐད་ཆ་རུ་རུ་བར་གོ་དུས་དུ་ཤ་ཉེ་ནང་མོ་ངའི་ནང་མོ་ཡིན་ནོ་ཤ་འདུག་ལ་ས་མི་གི། དེ་ཡིན་ས་རེད། དེ་འདྲ་རེད་འདུག་རེད། དེ། དེ་ཁྱེད་རང་ཁྱོད་ཕ་ཡུལ་ནས་དེ་བུ་སྤུན་མང་པོ་ན། དེ་ཁྱོད་ཕ་ཡུལ་ཚོ་ངི་དུས་ཕ་ཡུལ་ཤོ་ཤོ་སྐྱིད་པ་རེད་དེ་བུ་སྤུན་མང་པོ་མཉམ་ལ་སྡོད་རེད་དེ་མནའ་མ་རེད་ཚ། ངི་གི་ཕ་ཡུལ་ཤོ་ཤོ་སྐྱིད་པ་རེད་ཟེར་ཡིན་སྡེ་དགེ་དང་འཇང་དང་འདན་མ་ནོ། དེ་ནི་བུ་སྤུན་མང་པོ་མནའ་མ་རེ་རེ་ཤོག་ལ་མཉམ་ལ་མང་པོ་འདོད་རེད་ལ་ཡ་དེ་ཁྱོད་ཧ་གོ་རེད་དེ། འོ་དེ་ངའི་སྤུན་གཉིས་ཀོ་དེ་འདྲའི་ཅི་ད་མཉམ་ལ་སྡོད་རྫོ་སྡོད་ལེར་མི་ཚུན་མོ་ཁྱེད་ས་ཤ་ཉེ་གི་བདག་པོ་རྗེ་འདྲ་ང་ཕ་ཞིག་འགྲོ་འདོད་ས་འདོད་འདོད་ས་གཉིད་འདོད་ས་ཅི་མི་རོགས། ཁྱོད་ཤ་ཚ་མོ་ཅིག་གི། 2025་གི་ཚ་ཐོག་ཏུ་ནང་མོ་ཤ་ཚ་མོ་ཁྱོད་འདྲ་རེད་མ་ཐེ་ངི་དེ་སྔ། ལོས་ཉི་མ་ལོ་ཚང་མ་དེ་ག་ར་ཡག་ཆུ་ལོང་དུ་ཕ་ཅ་ཏ་ན་ཕི་སེང་། གཟུགས་པོ་ཅི་ལྟ་ན་ཆོག་ཨོ་ཡ། ཨའི་སྤྲང་མོ་བཟང་སང་གི་བོད་ཉི་མ་ལོ་ཁྱོད་བཟང་དུ་མ་ཚ་སྟོན་ལེ་རེད་མི་གི་མི་གི་ལེ་དེ་རེད། ཁྱོད་ནང་རྒྱུད་དངོས་པོ་དེ་འདྲ་རྒས་ཀྱང་ཆོག་འདེམས་བྱེད་རེད་ནི། ནང་རྒྱུད་ཁྱོད་སྐད་ཆ་བཤད་དེ་དེ་འདྲ་རྒས་ཀྱང་ཆོག་འདེམས་བྱེད་རེད་ནི། སྤྲོ་ལངས་མ་ན་རྒས་དོ་དོ་ཁུ་ག་ལེ། ཁྱོད་སྤྲོ་ཅི་ལངས་རྒྱུ་ས་འགའ་རེད། ཁྱོད་ཨ་ཡེ་སྤྲོ་ཅི་ལངས་རྒྱུ་ས་མ། སྤྲོ་གྲོང་ལངས་རྒྱུ་རེད་ང་ལེ། ལངས་རྒྱུ་རེད་ཨང་། ད་འགྲོ་ཚ་པོ་ད་དངོས་པོ་ཉི་ལྟ་ཤེས་ས་མི་གི་ཁུར་བོད་ཉི་མ་ལ་ཁ་རོག་ཅི་འདི་སྤྲོ་མ་ཚ་ལངས་རྒྱུ་མ་གི་སེམས་འདི་གར་ཕར་ད་ཕི་སོན་དུ། མཛོད་ཅི་ཟེར་ཡོད་རེད་ཡིན་མིན་དེ་ཡོད་རེད། མཛོད་དེ་ཡོད་རེད་ཡིན་མིན་དེ་ཡོད་རེད། ཡིན་མིན་ཆི་ཧ་ལ་ཡོད་རེད། ཁྱེད་མགོ་ཟིག་གྲོ་ཡི་ད་མགོ་དེ་འདྲའི་ཤུགས་མ་དེ་དོ་གོ། ཡིན་མིན་ཆི། ཁྱེད་རེད་འདུག་སྐུ་བོད་ཉི་མ་ལ་བཟང་ཆེ་ཚ་མ་ཟིག་ཁྱོད་དེ་རེད་ངའི་ཐོག་ལ། ས་དེ་ཚ་གོ་བཟང་མི་དགོས་ཨ་ཡི་གོ་ཚེ་རིང་འགྲོ་གི་མ། ཉི་མ་ལོ་ཚོ་མི། གཉིད་ཡང་མོ་གྲོང་མིང་གི་བོད་ཉི་མ་ལོ་ཚུགས། དེ་རིང་འདི་མགོ་མཇུག་ཏུ་གཉིད་དེ་ཡང་མོ། བོད་ཉི་མ་ལོ། རོ་ཆང་ལེ་རེད་ཆུ། རོ་ཆང་རེད། འཛིན་སོང་། ཡ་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 ད་ཆོག་ད། དེ་ནས་ང་གཉིས་སྐད་འཕྲིན་སྦྲེལ་ན་ཨ་ཆོག་སྐད་འཕྲིན་སྦྲེལ་ན་ཆོག་སྐད་འཕྲིན་སྦྲེལ་ན་ཨ་ཆོག་ཨང་། ཨོ། སྐད་འཕྲིན་སྦྲེལ་ན་མི་ཆོག་ཟེར་ཅི་ཡོད། ཨའི་ཀ་ཏ་འདྲ་ཁ་ཁ་གྲོ་ལེགས་ཤིག་ཡག་གྲོ་མ། སྐད་འཕྲིན་སྦྲེལ་ན་མི་ཆོག་ཟེར་ཅི་ཡོད། འདི་ཚོ་བོད་ཉི་མ་ལ་ཚོ་ད་འདྲ་ཁ་གྲོ་ལེགས་ཤ་ཚ་མོ་ཨའི། འཇིག་རྟེན་གྱི་སྟེང་ལ་ད་འདྲ་གི་ནང་མོ་བཟང་པ་ཡོད་ད། མིའི་དངོས་པོ་ཅི་ལྟ་རེད། ད་སྐད་ཡོད་མ་རེད། ཁྱོད་མིའི་དངོས་པོ་ཅི་ལྟ་རེད། མིའི་དངོས་པོ་ཅི་ལྟ་རེད་ཁྱོད་ལ། སི་རི་ཆུ་སྒྲོན་ལྟ་རེད། ཨའི། ཁྱོད་100%ནང་མོ་ཡར་འགྲོ་ཅི་ཡིན་ས་འགང་ཁྱོད་སྐྱིད་སྡུག་འདྲ་ས་མ་རེད། བོད་ཉི་མ་ལ་ཚོ་འགའི་ལག་པ་བཞག་ལེ་རེད་སྐད་ཆ་བཤད་ལེ་རེད། སྙིང་ཆུང་སྤྲང་མོ་ཁོ་རེད། ཁྱོད་ཁ་རོག་རྫོ་དེར་མི་ཚེ་སྤྲོ་ལོང་འགྱོ་ས་མིན་གི་ཁྱོད། ང་སྤྲོ་ཐུང་ཐུང་སྤྲང་ཡོད་རུང་། སྤྲོ་ཐུང་ཐུང་སྤྲང་མོ་ཡོད་རེད། སེམས་ནག་པོ་སྤྲང་མོ་ཡོད་རེད་བསམ་ནག་སྤྲང་མོ། བསམ་ནག་ཡོད་ད་ལེ་མེད། ཨོ་ཁོ་རེད་དེ་རེད་དེ་གོ་དགེ་བ་རེད། དུ་རུ་ཕྱིན་ཚད་པར་རི་ཟ་ཁྲག་དུག་སྤྲང་མོ་བཟོ་དགའ་ཡོད་ལེ། ཕ་རྒྱ་མ་ཚོང་གི་ཅི་ཞིག་བཟོ་དགོས་སྐ་ང་ཚོ་དེ་རེད་གི་སང་གི་སེམས་འདྲ། ཡ་རྒྱ་དུ་ཀ་ཡིན་དེ་ཚོ་ཅི་ཞིག་རེད་འགྲོ་སྐ་ང་ཚོ་གོ་ཅི་ཞིག་བཟོ་དགོས་སང་གི་སེམས་འདྲ་དེ་འདྲ་སེམས་ནང་ཚོང་ནང་ཡོད། དེ་ང་ཅི། ང་ཅི་ཤེས་ད་ལེ་མེད། ཁང་པ་མགོ་ལ་ལོས་བསྡད་ན་གོ་ག་ལེ། གནས་ཅི་མི་ཤེས་ཁོ་བཟོ་སྡོད་སྡོད་ལེ་ཁང་པ་མགོ་ལ་ལོག་ན་གོ། ཁང་པ་མགོ་ལ་ལོས་ན་ཟེར་ན། ཡ་རྒྱ་མ་རྒྱ་ཁྱིམ་མཚེས་གྲོང་རུ་ཐང་ཆེ་ཁི་ཅི་ལས་བསྡད་ན་ཅི་སྡུག་གནས་ཅི་མི་བཟོ་རང་རང་ཁང་པ་མགོ་ལ་ལོག་ན་གོ། གནས་ཅི་དགའ་རྒྱུ་སྡུག་རྒྱུ་མེད་ག་ལེ་རྒས་ཤོག་འདོད་འདོད་མི་དེ་འདྲ་ཡིན། ཅི་ལྟའང་འགྲོ་ད་ལེ་མེད། དྲི་རུ་ཅི་ཟེར་ཅི་ཟེར་ན་ཅི་ཟེར་འོང་མི་ཡོད་མ་ཡ། ཨའི་ས་དེ་ཚ་གོ་ཤི་མེད་ཟེར་དུས་རེད་ཆེ་ཚར་རང་ཆུ་རུད། དེ་ང་ཨ་ཕ་མ་ན་དུ་ཡོད་ར་དེ་ཁོ་ན་ཡོད་དུས་ད་ང་ཅི་ཟེར་གི། ཨ་ཕ་ཨ་མ་ལོ་ཅི་ཟེར་རེད། ང་ཅི་ཟེར་རེད་འགྲོ་ཤོད་ཀྱི་རེད། ད་ཞི་ཏོང་ཁྱོད་མྱོང་ལ་མ་པ་ར་ཡོང་ཅག་ཞོག་ཁ་བྱེད་དུ། ང་ཁྱོད་མྱོང་བའི་འདུག་ཁ་བྱེད་དུ་ཁྱེད་ཚོ་ཨ་ཕ་ཨ་མ་མྱོང་ལ་འདུག་གི་རེད་དུ་ཨོ་ང་གཉིས་མེད་ཁ་ཁ་འབོད་འདུག་གི་རེད། ང་དེ་དུས་གནང་བ་ཡོད་རེད། ཁྱོད་དེ་དུས་ལ་མནའ་མ་ཡོད་རུང་། དེ་ཁྱོད་སུ་ཁྱི་ནང་བསྡད་དུས་ནི་མནའ་མ་བཙལ་ལ། ད་ནམ་ལ་ཁྱེད་གཉིས་ཡུན་རིང་པོ་ཡང་མོ་ཁྱེད་རེད་མ་ཡུན་རིང་པོ་སྡོད་མི་དགོས་ཡ། ང་གཉིས་ཤ་ལ་འདོད་ནི་དགའ་ཡོ། ཉ་ཨོ། ཉ་ཟེར་དུ་བ་ཡ་ཟེར་ནི་དུ་བ་ཡ་མི་ཡ་ཟེར། འོ་ཡ་འོ་ཡ། འོ་ཡ། ཤ་དེ་ཚ་ཁྱོད་ང་ཕྱི་ལ་ཁྲིད་རོགས་བྱེད་དུས་དེ་ང་འགྲོ་ལི་མ་རེད། དེ་ཡང་ངས་ཁྱོད་ཤ་ཁྲིད་ཁྱོད་ཁྲིད་གི་ར་ཁྲིད་ཙེ་ཡོང་ས་མི་གི། ཁྲིད་གི་ཁྱོད་ཁྲིད་ཡོང་ལེ་རེད། ཁྲིད་གི་ཕན་འདྲ་ས་མིན་གོང་ཡ། ཨ་ཁི་དེ་ཁྱེད་མང་ཉིན་གང་ངས་ལྟ་གི་ལེ་རེད། དེ་དྲི་གི་དེ་ངས་དྲི་གི་བཟོ་དང་ཨོ་དྲི་གི་དེ་ཡག་ཆེ་ནི་ངས་མནའ་མ་བཟོ་གི་རེད། དེ་ཚིག་སྐད་ཆ་བསྡུ་ཡག་དེ་སྔོན་ཚུད་ཤོད། དེ་དྲི་གི་ནི་མནའ་མ་བཟོ་ལོ་རེད། མནའ་མ་བཟོ་མི་ལོ་ཅི་ཡོད། དེ་ནི་དྲི་གི་ངེད་གཉིས་ཉེ་ཐོག་ནས་ཆེ་མ་དྲི་གི་བུ་མོ་ཡིན་ཟེར་གི་ང་བུ་རེད་དེ། དེ་ཕྱི་རུ་བུ་ཅི་ཡོད་ན་སི་དྲི་གི་དང་དེ་ངེད་རེ་བུ་བུ། ཨ་རོ་ཤི། ཡ་ཡ། ད་ང་གཉིས་འགྲན་ཟླ་ཆུང་ཆུང་གི་རྗེས་དེ་ང་འགྲོ་ཡོང་གོ། ཨོ་ཡ་ཁ་དྲོ། ཁ་དྲོ་མི་དགོས་རོ། ངས་ཁྱོད་རོགས་པ་སྤྲོ་མི་རྗེས་སོང་འགྲོ། ཏང་ཁུ་རེ་ནུ་ད་2025་དང་27་གི་བར་ལ་ནང་མོ་ནང་གི་ཡག་མོ་ཁྱོད་འདྲ་ཐོས་མ་མྱོང་། ཁྱོད་ཁ་དྲང་འདི་བལྟས་ན་སྤྱི་སྟོང་ཉིད་ལ་སྐད་ཆ་ཚ་ཤད་བཟོ་མི་དེ་མ་རྩ་རེད་མི་འགི། འཇོན་པོ་ཅུང་ཅུང་བཤད་བསྡད་མི་དེ་འདྲ་རེད་འདུག་ཁྱོད། ཤི་ཤི་ཀྱང་ཤི། ཨོ་ཡ། ཤི་ཤི་ཀུན་འགྲོ་ཤི་ཤི། བཀའ་དྲིན་ཆེ་འཇོན་ད་མཚོ་མོ། བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ་ཤི་ཤི། ཉི་མ་ལོ་ཚང་། ད་ང་ཕང་ཐི་ལེ། ངས་ཁྱོད་རྫི་ལེ། ཁྱོད་ཁ་རོག་ནང་མོ་མི་འདྲ་ད། བོད་ཉི་མ་ལོ་ཚོ་དེ་དགོང་ཁྱོད་རྒྱ་ཤོག་བཟོ་མི་ག་ཚན་གི། ང་མཉམ་པའི་ནང་མོ་དྲུག་རེ་བདུན་རེ་བཞི་རེ་ལྔ་རེ་མཉམ་པའི་བཟོ་ང་ཁེ་རེ་བཟོ་བསྡད་དུས་ང་ངན་རེད། ང་གཉིས་ཁེ་རེ་མ་བརྗོད་དུས་ཁྱོད་ངན་འགྲོ་ཁྱོད་ལོ། བཟང་ཡོན་ཏན་དེ་ཆེ་ཆེ་ཤེས་རྒྱུ་བ་དེ་ཡག་ཆེ་དེ་དགོང་བདེ་བ་རྒྱ་ཤོག་བཟོ་མི་མང་འདི་རེད། ཨོ་ཡ་ཁ་དྲོ། ཡང་། ཤེས་རྒྱུ་བ་ངི་མང་གི། བོད་ཉི་མ་ལོ་ཚོང་གི། རྒྱ་ཤོག་བཟོ་བདེ་མི་དེ་མང་གི། མྱི་ཚབ་མང་ག་ཡི་རང་གི། ང་དེ་རྗེས་ཧྲི་ལི་ནོ་ཅི་ཡོད་མ་དེ། ད་རྒྱ་ཆེ་ག་ན་ཡ་ལ་རུ་ཤི་དེ་དེ་གི་རེད་མི་སྲིད། ཧྲི་ལི་དུ་རི་ཁྱི་དུ་ཅི་ཡོད་མ། ཁྱོད་སྐད་ཆ་བཤད་ས་ལ་མི་ཐང་ཆེ་ར་རེ་ཡིན་ཤོག་ས་གི། བོད་ཉི་མ་ལོ་ཚང་མགོ་དེ་འདྲའི་ཕ་ཡུལ་ཚུ་ཡུལ་རེ་རེ་བཟོ་རེ་རེ་བཤད་ཡོད་ད། བླ་མ་ཆེན་སེམས་ཅན་རྒད་པོ་སེམས་ཆུང་ངུ་ཤོག་དགོས་ཟེར་བཟོ་དོ། དེ་ནས་མ་ལོ། དེ་ནས་ད་ཅི་བཟོ། ད་ང་ཅི་བཟོ་གི། ང་ལ་ཕུན་སུམ་ཡ་ཟིན་གྱི་ལ་ར་ཅི། ཁྱོད་ལ་མི་ལ་ས་ལ་ལ་བླ་མ་ཆེན་བླ་མ་ཆེན་ད་ག་ཡོང་རྒྱ་བཟོ་རུ་དོ་གོ་དེ་འདྲ་སྐད་ཆ་ཡོང་རྒྱ་ཞིག་བཤད་རུ་དོ། གར་ཅི་འདྲི་མཛད། ཅི་འདྲི་མཛད། ཁྱོད་ཅི་བཟོ་གི་རེད་མཛད། ང་ལ་ཕུན་སུམ་ཡ་ཟིན་གྱི་ལ་ར་ཅི། ད་འགྲོ་ཁ་དྲོ་ལི་ཤ་ཚ། ངས་སྐད་ཆ་ཅི་བཤད་ཤེས་མ་རེད་ཡ། ཁྱེད་རང་སྐད་ཆ་བཤད་ཤེས་ལོས་ཡོད་གི་ཟེ། ང་ལ་ཕུན་སུམ་ཅི་ཚ་ཅི་ལ་རུ་དོ། བོད་ཉི་མ་ལ་ཚ་ད་ང་མ་ནང་མོ་གི་འཇུག་ག་ཆོག་ལ་ད། ཕ་བཟང་བུ་མོ། ཕུན་སུམ་ཅི་ཟེར་ལབ་གི། ད་རུང་ཁྱོད་6400་འགི་ལེ། ད་6500་བཟོས་ཡོད། ཕུན་སུམ་100་ལབ་ཡོད་ངས། བོད་ཉི་མ་ལོ་ཚང་ཡོད་དེ་ངས་ཁྱོད་རང་གནང་རྒྱུ་ཅི་འདྲ་ད་ལྟ་ཟིན། དེ་ང་ལ་6100་ཟེར་རེད་མི་ཡ་དེ་སུ་ཁྱེད་ཀྱི་ཡ་ལ་རུ་ཤི་རེད་དེ་ཀུན་འགྲོ་ཟེར་ཞིང་། ཁྱོད་ད་རེས་6100་ཡོད་ལེ་རེད། 100་ཡོད་ལེ་ཅི་རེད། 400་གྲོགས་སུ་ལབ་ཡོད་དེ། ད་ཅི་ལབ་དགོས་དེ་ཡིན་ལ། ད་འོང་ལབ་དགོས་ས་ཡོད་གྲོགས་ཡིན། ད་འོང་ལབ་དགོས་ས་ཡོད་གྲོགས། ད་ཅི་ཤེས། ད་འོང་100་ལབ་འོ་རེད། འོ་ཡ་ཁ་ནང་མོ་དེ་ཤ་ཚ་ཆེ། ཡ་ཤེས་མི་རྣམ་པ་མི་100་རྐང་འགྲོ་ཅི་རྗེ་གོ་རུ་ད། ལག་པ་དེ་ཁེ་རེ་འདྲི་ཡོ་ལི་ཅི་ཅི་དེ་བོད་ཉི་མ། གཉིད་དུ་ཤེས་འདི་ཁེ་རེ་འཛག་གི་དེ་ནི་ཡག་ཆེ། དེ་འདི་关注ཞུ་ནི་མ་དེ་འདི་关注། ད་དུང་ཆེ་ཆེ་མི་80ཚོ关注རྒྱག་དེ་རེད་དེ་མི་80ཚོ关注རྒྱག་དེ། ཁྱོད་གཞས་འདོན་རེད། ཁྱོད་གཞས་འདོན་རེད། ཨའི་ནག་མོ་གཞས་མེད་ནང་གི་ཨ་ཧང་རྫོང་འདི་ཁེ་རི་ལ་གི་མ་རྩ་ཉན་རྒྱུ་མ་རེད་ཁྱོད་ཨ་ཧང་རྫོང་འདི། ཨ་ཧང་། ད་དེ་ནང་དུ་ན་བྲོ་བ་ཡོད་མོ་སྤྲང་མོ་རྫོགས་དྲག་རེད། བྲོ་བ་ཆེ་ཆུ་བླ་མ་ཆེ་བླ་མ་ཆེ་དེ་འདྲ་གི་བྲོ་བ་ཆེན་པོ། རྒྱ་ཁོ་བྲོ་བ་ཆེ་ཡ་སི་དེ་ལས་མི་སྲིད་ཀྱི་མང་གི། 6600རེད་ཚང་གི་སི་ད་ཁྱོད་6600རེད་ཚང་གི་ས་ཡི། ཨ་ཡ་ཁ་ཏོ་ཚིག་ལོ། ད་ཁྱོད་关注ལས་སྤྲང་མོ་གི་རྗེས་ཚ་སོ། ཉི་ཐང་ཆེ་关注མ་རྗེས་རྫོགས་གི་ཁྱོད་གནང་རྒྱུ་དེ་ཡག་ཐིག་ཁ་དགའ་དགའ་བཟོ་རྗེས་འགྲོ་སི་གི། ཨོ་ཡ་ཁ་དྲོ་ཟེར་སོང་། ད་ང་གཉིས་ཡོང་ཆ་རྗེས་ཁྱོད་ཕང་དེ་ནས་གླུ་ཅིག་ལེན་རོགས་ཨ། ངས་གླུ་ཅིག་ལེན་མ་མྱོང་། གླུ་ལེན་མ་མྱོང་ངས་རྩ་རོགས་བཟོ། དེ་ངས་ཀྲིན་ཤིང་ཧྭ་སྐད་ཆ་རྡོག་མ་ལྔ་དྲིས་ཡིན་ཤེས་ལེ། ཨོ་ཡ། དེ་པི་མེ། གནང་རྒྱུ་དེ་ཡག་ཆེ་ཧྥན་ཏ་བཟོ་མི་དགོས་སེམས་ཡོང་རྒྱུ་མ་རྩ་མང་གི་དེ་གནང་རྒྱུ་དེ་ཡག་ཆེ། བོད་ཉི་མ་ཨ་ལོ་ཚང་། རྒད་པོ་ཁྱེད་གཉིས་དང་པོ་ཚུར་ཐུག་གོ་རྒད་པོ་ཁྱོད་ཚོས་དགའ་དགའ་བྱེད་ཟེར་རེད་འདུག་ཨང་ཁྱོད་ཕུད་དགའ་དགའ་བྱེད་ཟེར། སུ་དགའ་དགའ་ཡོད་སྣང་བ་གི་གཉིད་ལ་ཕ་དགའ་དགའ་ཚོད་ཡོད་ད་ནི། རང་གི་ཤ་ཚ་མོ་སྐད་ཆ་བཤད་ལེ་ཤ་ཚ་ཆེ་གོ་ཁྱོད། ནག་མོ་གི་གཉིད་ལ་ཕུད་དགའ་དགའ་བཟོ་མི་ཡོད་ད་ལེ་རེད། ལུས་ལྡན་སངས་རྒྱས་ཀྱི་གསུང་། ལུས་ལྡན་ཨ་ཡེ་ནག་མོ་གི་ཕུད་དགའ་དགའ་ག་བཟོ་ཕུད་བླ་མ་མཁྱེན་བླ་མ་མཁྱེན། ཀར་ཀ་ད་ཚུར་ལྟོས་དུ་ད་ཚུར་ལྟོས་ད་ཡིན། ཚུར་ཁྱོད་ཟླ་བ་ཟླ་བ་དེ་ཡ་ཟོན་དེ་བཞིན་དུ་ཨོང་ལོ་ཡ་ཟོན་དེ་བཞིན་དུས་ཚོད་རྒྱུན་རིང་དུ་ཅི་ཚེ་དེ་བཞིན། ཟླ་བ་ཡ་ཟོན། ཟླ་བ་ཡ་ཟོན་ཞིག་དེ་བྱུང་། ནི་ཀོ་ཅི་ཀོ་ཅི་ཕི་དགའ་ལེ་ལེ་འདྲ་རེད་ཞུ་དང་ལེ་ངས་ད་དེ་ནི་ཡུན་རིང་པོ་དུད་འགྲོ་རེད་དེ་དྲན་ཤ་འདྲ་ཚ་བྱུང་། དེ་ཡུན་རིང་པོ་དེ་འདྲ་ཞིག་འགྲོ་དུས་དེ་ད་ཅི་ཟེར་གི་རུང་། ཅི་ཟེར་གི་མི་ཤེས་ཁར། ད་ས་མི་དགའ་ཟེར་ན་ཟས་ཟེར་ན་དགའ་ཡོད་ཀྱི་རེད་ཡ། དེ་ང་དེ་རིང་ཁ་ཧོ་མ་དེ་ཅི་དགའ་རུ་ཅི་འདྲི་མ་ནི། ཨ་ཀ་ཀ་ཨ་ཀ་ཀ། ད་ནོར་གི་སྐད་ཆ་བཤད་ལུགས་ཤ་ཚ་མོ་ཞིག་བྱོས། བོད་ཉི་མ་ལོ་ཚང་། དེའི་སྔོན་ནས་ཁྱོད་ཀ་དེ་ཕ་ཚོས་ཀྱི་ཨ་སེ་ཕ་ག་རྩེ་ལི་ཚུན་གི་སེམས་ར་ཆ་གོ་ར་ཅི་རྒྱུག་ཤོག་འུ་ཉོ་དེའི་སྔོན་ནས། དེ་ཐེངས་མ་དང་པོ་རེད། དེ་ནས་ཁྱེད་གཉིས་ཟླ་ཡ་ཟིན་ས་ཕ་དེ་ཚེ་དེ་བཟོ་ཚ་དེ་དེ་ནས་ཉི་མ་གཅིག་ཁོ་ཁྱེད་ཚོ་ཁྱི་ནང་ཚུར་རྒྱུག་ཤོག་དང་ཨོ་ཁྱེད་གཉིས་ཤི་ལ་ཤག་སོང་ཟིན། ང་ཤོག་སོང་ཟིན་མེད། ང་ལྷ་ས་ཡོད་ཨ་དེ། ཁྱོད་ལྷ་ས་ཡོད་དེ་ཁུ་རུ་ཤར་ཚུར་བཙལ་ཤོག་ནས། དེ་ཐེངས་མ་དང་པོ་ཁྱོད་གི་རྒྱུ་ཉོ་མ་ཁྱོད་ཁྱི་ནང་ལ་རྒྱུག་སོང་ཟེར་དང་ཁོ་ཁྱི་ནང་ཕར་ཁྲིད་དེ། ང་ཁྱི་ནང་ལྷ་ས་ཡོད་མ་ར་དེ། དེ་ཁྱོད་ལྷ་ས་ལ་འདུག་ས་ཁང་པ་ཅིག་ཡོད་ཀྱི་རེད་མ་ཟད་ཤར་མ་ལོ་ཁ་ལ་གཉིད་ལོག་མ་ལ་ཡིན། ཕྱི་ལ་ཕ་རྒྱུད། ཕྱི་ལ་ཕ་རྒྱུད་སེ་ཟིན་ཡིན་ནི། ཨ་མ་མ་ཨ་མ་མ། དེ་ནས་ཕ་བཙལ་ཚར་དུས་ཆི་འདྲ་རེད་བས་ད་ཡི། ཕྱི་ལ་ཕ་བཙལ་ཚར་དུས་དེ་ཆི་འདྲ་རེད་བས་ད་ཟ་མ་ཟ་ས་སོན་ཟིན་ཡིན་ཁྱེད་ནི། ཟ་མ་ཟ་ས་སོན་ཟིན་ཡིན། དེ་ནས་ཟ་མ་ཅི་ཆིན་གི་བྱེད་ཤི་ཐེངས་མ་དང་པོ་གཉིས་པོ་དང་ན་དགའ་སུ་ཡོད་ཟི་ད། ད་དྲན་མ་འགྲོ། དྲན་མ་འགྲོ་ཨོང་། དེ་ཀུ་ཁྱེད་གཉིས་དྲི་གི་ཡོད་ལ་མ་སྔ་མའི་ཐུག་གི་ལ་རེད་མི་རེད། འདི་མོ། ཨ་ཁ། ཁྱེད་གཉིས་ལོ་སུ་ཆེ་རེད། ཁོ་ཆེ་རེད། ལོ་དུ་ཆེ་རེད། ལོ་4ཡིན་འདུག་5ཡིན་ན་ཅི་ཆེ་རེད། དེ་ཁོ་ད་ལྟ་36ཚར་རེད་ཚར་ཡོད་ཟེར་ལེ། དེ་ནས་ཟ་མ་ཅི་ཟེར་དེ་ནི་མ་ཟ་མ་ཅི་ཟེར་དྲན་མ་འགྲོ་ཡིན། དེ་དེ་ནི་མ་ཆག་སྒོ་ཅི་འདྲ་རྒྱུ་ཟིན་དྲན་འགྲོ། ཀྲོང་དྲན་མ་འགྲོ། དེ་སྒོ་དྲན་མ་འགྲོ་ཡིན། ད་དེ་མིན་དེ་ནི་མ་ཐེངས་མ་དང་པོ་ངོ་ཤེས་འདི་སྤྲང་མོ་ཕྱི་ཉིན་མ་ནང་ཡག་སྲིད་ཚར་དུས་སྤྲང་མོ་ཡང་ཅག་ཕི་ཁོ་རུ་དགའ་འདུག་གི་ཟེར་རེད་འདུག་ཨང་ཁོ་རང་ཚོའི་རེ་ཡོད་འདི་སྤྲོ་ར་ལོང་འདུག་གི་ཟེར་རེད་འདུག་ཁྱོད་སེམས་ཚོར་ནོ། ཅི་དགའ་འམ་མ་ཅི་སྤྲོ་ཅི་ལོང་བ་ད་ང་ཅི་ཟེར་གི་རུང་ད་དགའ་འམ་སྤྲོ་རེད་ཐི་ཨ་བ་མ་ནང་འདུག་གི་ད་ང་ཅི་འདྲ་ཟེར་གི་ཐི་ཡིན་སང་ཤི། བཤད་མ་བསྡད་ཨ་གི་ཚུར་ཡང་མོ་མ་རེད་ཤོད་དུ། ཁྱོད་ཡག་དུ་ཡག་དུ་སྐྱིད་དུ་སྐྱིད་དུ་སྐད་ཆ་བཤད་ལུགས་འགའ་ཡག་དུ་མཛེས་ཟེར་ན་ད་ན་ཁྱོད་ཡོད་སྣེ་གཅིག་མེད་ཟེར་བཤད་ཡོང་སྐོ། འགའ་མ་ཉན་དུ་ཀྲོག་ཀྲོག་བཞིན་དུ་མེད་ཉན་ཉན་དུ། ཕྱི་ཉིན་མ་ཡག་ནང་སྲིད་ཡོད་དུ་སྤྲོ་སྐྱིད་ལོང་མ་བཞུགས། སྤྲོ་སྐྱིད་ལོང་མ་བཞུགས་ནི། སྤྲོ་སྐྱིད་ལོང་མ་བཞུགས། དེ་ནི་མ་སྐྱིད་སྤྲོ་བཞུགས། སྤྲོ་བཞུགས། ཨོ་ཁི་སྤྲོ་ཡོད་རེད་གནས་ཤིང་གི་བརྒྱ་ཆ་100། དེ་ནི་སྤྲོ་ལས་ཤེས་ཤེས་ག་ཅི་རྫོ་མྱོང་ཨང་འགྲོ་དེ་ལས་ཡིན་ཁོ་རེད། བོད་ཉི་མ་ལོ་ཚེ། དེ་ཀྲོང་ཉ་བཞིན་དུ་ཀྲོང་དེ་ད་ཅི་ཟེར་གི་རུང་། ད་བྲོས་ས་དེ་ཁ་ཅི་ཟེར་གི་ན་ཚབ་ཅི་རེད་ཡ། བརྒྱ་ཆ་100་འདྲེ་ཁྲི་སུ་ཟེར་དེ་ན་མ། འདྲེ་ཁྲི་སུ་ཟེར་ས་གོ། དེ་སེམས་མི་འདྲ་རེད་འགྲོ་ད་ཆི་རེད་ད་ཆི་ཨུ་སུ་ག་ཡོད་རེད། ཨུ་སུ་དེ་གི། ཅི་ལས་དེ་རེད། དྲི་བ་འདྲི་བྱེད་དེ་ཁ་རོ་དེ། ལས་ཀ་ཅི་མེད་ཡིན། གར་ལག་པ་ཨ་འདྲི་ཚུལ་བསྟན་འདུག་ལག་པ་ཨ་འདྲི་ཚུལ་བསྟན་འདུག་ལས་ཀ་ལས་སུ་སོང་མ་གི་འདི་ནང་ཤོར་རེད་ཀྱ། སྐྲ་ཐང་ཆེན་ཕུ་ཤི་རེད་ཕུ་ཤི། ལག་པ་ཐང་ཆེན་ག་ལ་རྒྱ་མོ་ལག་པ་ངི་མར་བྱེད་ཆོས་ནང་ཤོར་རེད་བོད་ཉི་མ་ལོ་ཚིག་ཁྱི་ནང་ལས་ཀ་ལས་ནང་ཅི་ལས་གི་མ་ཡིན་ཤིང་ས་ཤིང་ར་ཅི་ལས་བརྗོད་མ་ཡིན། ང་ན་སོང་ཨ་ཁྱི་ནང་བསྡད་གི་པོ་ས་ར་དེ་འགའ་ར་ལས་དེ་ར་དེ་ཅི་ལས་གི་མ། འགའ་ར་ལས་མི་ཐང་ཆེན་ག་ལ་ཅང་འདྲ་ཀི་རུ་བྱེད། ཅ་ཅི་ཀི་རུ་བྱེད་ཨ་བ་འདོ། ང་དེ་རི་ནང་འདུ་སོང་བ་ཡོད་རེད་དེ། གྲུ་པོ་བྱེད་དེ་དེ་དེ་ཉི་བ་ན་སྔ་ཆ་གྲོང་མི་ལོ་ད། ཡ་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 མ་ལོ་ད་ངས་ཁྱོད་རུ་མིང་ཐོ་ཡང་འགོད་འགྲོ་རོགས་ན། ཨ་ན་དེ་སྔ་ནང་མོ་གར་ག་ཟིག་ངས་ཐོ་གཅིག་ལྟ། བོད་ཉི་མ་ལོ་ཚེ། འདི་མིང་ཐོ་མི་འགོད་རུང་འགོད་ཡིན། ནང་མོ་ཐོ། ནང་མོ་ཏང་གི་ལྟ་གི། ཀརྨ་ལྷ་སྐྱིད་དཔལ་ལྡན་མཚོ་མོ་དོན་གྲུབ་གཡུང་མཚོ། ཆབ་མདོ་བཟང་མོ། སྒྲོལ་མ་གཡུང་སྐྱིད། གཡུང་དྲུང་མཚོ་ལེ་རེད་གཡུང་དྲུང་། ཚེ་མཚོ་མོ། བསྟན་འཛིན་བདེ་གཤེགས། ལྷ་མོ་མཚོ། ད་ཨ་ན་ནི་ཨ་ཁུ་ནང་མོ་འདི་ཚ་ཆིང་གི། ཤོ་ལེ་ས་ནང་ཤོང་མི་ཁོ་ཚོ་ཁྱོད་སྙིང་ཅི་ཚོ། ད་ད་ཉིན་པེ་ལ་སོ། ཁྱོད་སྙིང་ཅི་ཚོ་རེད། ང་ཆོས་སྒྲོན། ཆོས་སྒྲོན། སྡེ་དགེ་ཆོས་སྒྲོན་ཚོ་རྒྱལ་གི་རེད་ལོ་20་གི་རེད་ཚེ་ལེ། ང་འཇང་མདའ་ནས་རེད། འཇང་མདའ་ཆོས་སྒྲོན་ཚོ་རྒྱལ་གི་ཆུ་ལེ་རེད། ཨོ་ཡ། འཇང་མདའ། ཆོས་སྒྲོན། རང་ལོ་29། མེ་ལི་མེ་ཉིན་ཁོག་ལ་ཆ་ག་འགི་ཤེས། མེ་ཉིན་ཁོག་ལ་ཆ་ག་འགི་ཤེས། ཅི་ཟེར་རེད། མེ་ཡིན་ཡང་ཉིན་ལ་ཆ་ག་ཆ་ཚང་ཡོད། མེ་ཡིན་ཡང་ཉིན་ལ་ཆ་ག་ཆ་ཚང་ཡོད། གར་སྣ་ཚུ་སྟོན་དུ། སྣ་གི་སོ་ད་དེ། འབུ་འབུ་རེ་འགི་དུ་རི་རི་རེ་འགི་དུ་ཐོ་ཐོ་རེ་འགི་དུ་ཆེན་ཆེན་རེ་འགི་དེ་ན་རྒྱལ་གི་རེད། གར་དེ་ཚུ་སྟོན་དུ་ཟེར་སྣ་ཚུ་སྟོན་དུ། སྣ། སྣ་གདོང་བཟོ་ཆེན་ཆེ་བཟོ་ལེ་རེད་དེ་སྣ་དེ་གི་མིང་ལ། སྣ་གདོང་བཟོ་ཆེན་ཆེ་ཟེར། ཨོ་ཡ་སོ་དཀར་ཚུ་སྟོན་དུ་སོ། སྣ་གདོང་བཟོ་ཆེན་ཆེ་མེ་ཡིན་ཡང་ཉིན་ལ་མེ་ཡིན་ཡང་ཉིན་ལ། ཆ་ག་ཆ་ཚང་ཡོད་ཟེར་ཡོད། སྣ་ལ་གདོང་བཟོ་ཆེན་ཆེ་ཡོད་ཟེར་ཡོད། ཐོད་པ་ལ། ཐོད་པ་ལ། ཐོད་པ་ལ་ཚད་ཞིག་ལྡན་པ་རེད་འདུག་ཐོད་པ་ལ་ཚད་ཞིག་ལྡན་པ་རྗེས་ཆོག་ད། གར་ཨེན་ཞེས་སོ་ཚུ་སྟོན་ད་ཤི། སོ་སོན་ཆི་སོ་སོན་ཆི་ཁ་དྲོད་ཚོང་དུ་ཡོད། སོ་སོན་ཆི་ཁ་དྲོད་ཚོང་དུ་ཡོད། གར་ཡང་ཆི་ཅི་རེད་ག་ཡང་ཆི་ཚུ་སྟོན་དོ། ཡང་ཆི་ཡ་སོ། ཡང་ཆི་དེ་ལ་ལྟོ་སོ་པི་ལྟོ་ཡེ་པི་ཚི་ཡོད་དོ་རེད། ཡང་ཆི་ལྟོ་ཡེ་ལྗིད་ཚ་ཡོད། མང་ཆི་མ་ཡེ་ལྗིད་ཚ་ཡོད། གར་མང་ཆི་ལྗིད་ཚ་མ་དུ་ལང་གི་ཡང་ཆི། ཡང་ཆི་ལྟོ་ཡེ་ལྗིད་ཚ་ཡོད། མང་ཆི་དེ་གར་ཚུ་སྟོན་དོ་མང་ཆི་དེ། ད་ད་འགྲོ་ཆོག་མི་ཟིག་གཏོང་མི་རེ་ཞིག་རྒས་མ་གོ་དུ་གར། ཨོ་མང་ཆི་རང་རྒྱུད་ལྡན་པ་རེད། ཡང་ཆི་ལྟོ་ཡེ་ལྗིད་ཚ་ཡོད། མང་ཆི་རང་རྒྱུད་ལྡན་པ་ཡིན། ཡང་གྱི་རྟོག་གེ་རྗེས་ཚ་ཡོད་མང་གྱི་རང་བཞིན་བདེན་པ་ཡིན་ཟེར། ཁུ་སྒོང་། ཁུ་སྒོང་གཉིས། ཁུ་སྒོང་རང་བཞིན་བདེན་པ་ཡོད་ཟེར། ཁུ་སྒོང་ད་ཁྱེད་ཚོ་འདྲ་བོ་འདྲ་བོ་རེད། མིག་ནད། མིག་ནད་བཅུ་ཕྲག་གཅིག་གཅིག་ཡོད། མིག་ནད་བཅུ་ཕྲག་གཅིག་གཅིག་རེད་ག་ལེ་ཅེ་ཁྲ་ཁྲ་རེད་སོང་ཟེར་དུས་འདྲ། གར་ག་མིག་ནད་ཚུར་སྟོན་དང་། མིག་ནད་རྗེས་ཚ་མི་ཁྲ་ཆེ་འདུག་ག་ད། མིག་ནད་བཅུ་ཕྲག་གཅིག་གཅིག་ཡོད་འོ་ཡ། འོ་ཡ་གི་ད་ཚང་མ་ལོ་རྒྱུས་ཚང་མ་ཨ་ར་ན་རྒྱ་བྲིས་གི་ཡོད། ད་ངས་ཐོ་ཡོད་རྒྱག་གི་ཡོད། དེ་ནས་དོན་ཡིན་ཕི་ཚོས་ཧོས་པང་ཤེས་གི་ལ་ཁ་པང་ཨང་འགྲོ་དེ་ན་ཚོད་བཀག་ཧོ། འོ་ཡ། གོ་ཐེ། འོ་ཡ། དེ་དང་སྟབས་བདེ་ཐེ་ན་མནའ་མ་མི་ལེན་གྱི་ཅི་མེད། འོ་ཡ། ང་གཉིས་སྐད་གྲགས་ཆེན་པོ་རེད་ཚ་ལེ་རེད་ལེ། ནག་མོ། ད་ཁོ་རུ་ཤ་པོ་དགའ་ས་གཉེན་ཉེ་འབྲེལ་སེམས་ནག་མོ་ཚང་མ་དགའ་ལེ། ད་ཁྱོད་རུ་གཉིས་སྐད་གྲགས་ཆེན་པོ་རེད། ནག་མོ་ཡིན་གཅིག་མིན་གཉིས་དོ་རུ་ཏན་ཏན་གྱི་ཉོས། ཨོ། མ་འོངས་པ་ནག་མོ་གི་རུ་དྲི་ལེ་ར་ཤེས་ཤ་ལ་གཉིས་འདྲ་མ་འདྲ་རྩེ་ལེ་ར་ཤེས་ཡོང་ནས་ཁྱོད་གཉིས་ཤ་ཁ་ལ་གཉིས་ཤ་ཡང་མོ་རེད་མ་རེད། ཁ་རོག་མི་གཅིག་གཉིས་ཤ་ཁ་ལེ་དེ་ཁྱོད་མི་ཤ་ཁ་ལེ་ཡིན་འདྲ་མ་རེད། འོ་དོ་སོགས་ཀྱི་ཐད་ཀ་ནས་ལ་བཟའ་བཟའ་བཟོ་བཟོ་བྱེད་དགོས་ལེ་རེད། དེ་ནས་སྤྱིར་བཏང་ཁོ་རུ་ནག་མོ་ལ་དེ་སྔ་ཨ་ཉོ་རེ་རེ་ཚ་ཡོད་དེ་ན་གོ་ཅི་ཤོན་ལེ་མ་ར་གཙོ་ཆེ་ཡི་ནང་ནས་ཆེ་ཡ། ནང་རྒྱུད་དུ་ཡང་མོ་སྤྲང་མོ་དུས་རྫོགས་ཤ་པོ་དགའ་ས་ཚང་མ་དགའ་ལེ་ཤི་ད་ཉི་མ་རྒྱ་ནས་ཁ་པོ་རྒྱ་ན་དེ་ཅུང་ཆ་ད་དགོས་བཟོ་དུ་རེད། དེ་ནས་ངས་ད་གོ་ནག་མོ་30ཚ་ཅི་ཡོད་རེད་རེད་ལེ་ག་ས་ག་ནས། 30ཚ་ནས་ཡོད་བཟོས་རེད་དེ་ནང་ནས་ཁོ་རུ་ད་ག་འདི་ཡོད་སང་གི་ད་ཚོད་ཅིག་སེ། ནག་མོ་སང་སེ་ནག་མོ་སང་ནང་ནས་དེ་ཁོ་རུ་སྒྲོན་མ་མདའ་མོ་ཤ་ཅིག་རྒྱག་གི་འདུག་དྲན། དེ། དེ་མོ་ས་ཡང་དེ་རེད་བསམ་ནོ། 30ནང་ནས་བསམ་སེ་ལེ་རེད། 30ནང་ནས་བསམ། བསམ་དེའི་ནང་ནས་ག་འདི་ཡག་ཏུ་ད་མོ་ཅིག་རྒྱག་ལེ་རེད། དེ་མོ་ས་ཡང་དེ་རེད། ཁྱོད་རེད་ག་ན་ཁེ་ཡོད་ཅི་ཤེས་རེད། དེ་ང་ཁེ་ས་མེད་ཟེར་ན་30པོ་ཡོད་ཙང་། མེད་ཁེ་མ་དྲན། ཁྱོད་སེམས་ཤུགས་དེ་འདྲ་མ་ཆོག་ཁྱོད་ཁ་གྲག་ལུས་ནང་གི་ཡང་མོ་དེ་འདྲ་ངས་ནང་མོ་གཞན་དག་རེད་མ་ཉིད་རྫས་མེད་ནས། ང་ཁེ་ས་ཡང་མ་དྲན་རེད་ཙང་དེ་འདྲ་ཕུ་ར། སྐད་ཀྱི་ཡ་དོག་ཤི་དོག་བཟོ་ལུས་རེད་བོད་ཉི་མ་ལ་སོང་། ད་འདྲ་ཁོ་ནང་མོ་ནང་གི་ཡང་མོ། ང་ར་ཤི། ཨོ་ཡ། དེ་ནས་ང་དོ་དགོང་ཁང་མ་ཐིག་གོ། ཨོ་ཡ་གི་ཨོ་ཡ་སེ་རི་ལོ་ཇོ་ཡི་ཁ་དྲོ། ཁ་དྲོ་མི་དགོས། ང་གཉིས་ཁོ་ཕ་དགའ་ཚི་དགའ་རེད་ཨ་གོ། ཨོ་ཡ། ད་ངས་ཁྱོད་དོ་དགོང་ཧྥན་ས་700ཚ་ཅིག་ལ་ཡོད། ཨོ་ཡ་ཁ་དྲོ། འབའ་འཛའ་ས་དང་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 འབའ་འཛའ་ས། སེམས་ས་ཉི་མ་ཁྱོད་ལ་ཡོང་མ་དེ་ད་འོང་དེ་དོ་དགོང་བོད་ཉི་མ་ཨ་ལོ་ཚོ་ཉེ་ཡོང་མོ་ཆོད་ལེ་མེད། བརྒྱ་ཆ་100ཉེ་ཡོང་མོ་ཆོད་ལེ་མེད། ཤེས་དེ་ཁ་ངོ་སོ་ད་ཕི་ད་དེ་དགའ་ཁོག་བཟོ་མི་དེ་རེད་མོ་གནས་མ་དགའ་འདོད་མི་དེ་རེད་དེ།